འདུག་ཟེར་ནས། སྐབས་དེའི་རྩོད་པ་དང་ལན་དེ་སྐད་དུ་སྨྲ་བར་བྱ་ཡིན། ད་རྩོད་ལན་དེ་འགྲོ་ཤེས་སོང་། ད་ཁ་ཅིག་ཡང་འདི་ལ་ཡང་འདོད་པ་ཁ་ཅིག་གིས་འདོད་པ་ལྟར་དུས་གསུམ་བདེན་སྟོང་མངོན་སུམ་དུ་རྟོགས་པའི་མཐར་ཕྱིན་པའི་ཡེ་ཤེས་ཡིན་ན། སངས་རྒྱས་བྱང་སེམས་ལས་ཉེ་བ་དང་ཉན་རང་ལས་རིང་བའི་ཁྱབ་མ་ཁྱབ་རྩོད་པ་མེད་དེ། འོ་ན་དེ་ཕྱོགས་སྔ་མ་སྨྲ་བ་པོས་དེ་ལྟར་ཁྱབ་པ་ཞལ་གྱིས་བཞེས་པའི་ཕྱིར། འོ་ན་སྔར་རིགས་ཀྱི་སྐབས་སུ་ད་ད་གི་རྩོད་པ་དེར་བྱས་ན་ཆོས་ཀྱི་དབྱིངས་ལ་དབྱེར་མེད་ཞེས་བྱ་བའི་སྐབས་སུ་ཉན་རང་ཆོས་རང་བཞིན་མེད་པར་རྟོགས་པ་ཡོད་པ་བཤད་འགྲོ་གི་རེད་བ། འདིའི་ཁ་ཐོག་ལ་བྱས་ཙང་ཉན་རང་ལ་ཆོས་རང་བཞིན་མེད་པར་རྟོགས་པ་མེད་པ་གསུངས་ཡོང་གི་དེ་གཉིས་འགལ་འགྲོ་གི་འདུག་བ། ད་རྩོད་པ་དེ་རེད། འོ་ན་སྔར་རིགས་ཀྱི་སྐབས་སུ་ཉན་རང་ལ་ཆོས་ཀྱི་བདག་མེད་རྟོགས་པ་ཡོད་པར་བཤད་པ་དང་འགལ་ལོ་ཞེ་ན་མི་འགལ་ཏེ། དེ་ནི་གཞུང་སོ་སོ་གི་སྟོན་ཚུལ་ཐ་དད་པ་ཡིན་པའི་ཕྱིར་ཏེ། དེའི་སྐབས་ཀྱི་རིགས་ཀྱི་སྐབས་སུ་ཆོས་ཀྱི་དབྱིངས་ལ་དབྱེར་མེད་ཀྱི་སྐབས་ཀྱི་ཉན་རང་ལ་ཆོས་ཀྱི་བདག་མེད་རྟོགས་པ་ཡོད་པར་བཤད་པའི་གཞུང་ཚན་སོ་སོ་རེད། འདིའི་ཁ་ཐོག་ལ་དུས་གསུམ་མཉམ་པ་ཉིད་ཅེས་བྱ་བའི་ཁ་ཐོག་ལ་ག་རེ་རེད། མེད་པ། བསྟན་པ་གི་གཞུང་ཚན་ཐ་དད་པ་རེད་དེ་གང་ཟག་ཡང་ཐ་དད་པ་རེད། ཞེས་དེ་འདྲ་ཡིན་སོང་ཙང་འགལ་བ་གང་ཡང་ཡོད་མ་རེད། ཞེ་ན་རིགས་ཀྱི་སྐབས་སུ་དངོས་སུ་བསྟན་པའི་ཉན་རང་གིས་ཆོས་ཀྱི་བདག་མེད་རྟོགས། སྐབས་འདིར་དངོས་སུ་བསྟན་པའི་གི་ཉན་རང་གིས་ཆོས་ཀྱི་བདག་མེད་མ་རྟོགས་པའི་ཕྱིར་རོ། ད་འདི་བྱས་ན་རིགས་ཀྱི་སྐབས་སུ་ཉན་རང་གིས་ཆོས་ཀྱི་བདག་མེད་རྟོགས་ཚུལ་ག་རེ་རེད། འདིའི་སྐབས་ཀྱི་ད་ཚུ་རོལ་པ་རིག་ཐམས་ཅད་དག་པ་རྣམས་དོན་དམ་མཉམ་པ་ཉིད་ཕྱི་རོལ་པ་རིག་ཤེས་པར་འདོད་ཅེས་པའི་སྐབས་ཀྱི་ཉན་རང་ཆོས་ཀྱི་བདག་མེད་མ་རྟོགས་པ་བཞག་དགོས་རྒྱུ་མཚན་ག་རེ་རེད། དེ་གཉིས་ཀྱི་ཁྱད་པར་ག་རེ་འཇོག་འགྲོ་རེད་ཟེར་ན་ད་མ་མཐར་གཏུགས་ན། རིགས་ཀྱི་སྐབས་སུ་ཉན་རང་དེ་དང་པོ་ཉིད་ནས་ཉན་ཐོས་ལམ་ལ་ཞུགས་མཁན་དེ་མ་རེད། ཐེག་པ་ཆེན་པོའི་ལམ་ལ་ཞུགས་ནས་སྟོང་པ་ཉིད་རྟོགས་ནས་མར་བྱང་ཆུབ་ཀྱི་སེམས་ཉམས་ནས་ཉན་རང་ལ་མར་ཟག་འགྲོ་མཁན་དེ་རེད། ད་ནི་འདིའི་སྐབས་དུ་ཚུ་རོལ་པ་རིག་མཐའ་ལ་མི་ཕྱེད་པའི་སྐབས་ཀྱི་ཉན་རང་ཟེར་མཁན་དེ་དང་པོ་ཉིད་ནས་ཉན་རང་ནས་ལམ་ལ་ཞུགས་ནས་མཁན་དེ་ལ་ཆོས་ཀྱི་བདག་མེད་རྟོགས་པ་ཡོད་མ་རེད། འོ་ད་དེ་གཉིས་ཀྱི་ཁྱད་པར་འབྱེད་འགྲོ་རེད། རེད་སོང་། འོ་ལན་དེ་རྒྱག་གི་རེད། ད་ཐབས་ལ་མཁས་མི་མཁས་ཀྱི་དོན་ནི་ད་ད་གིན་ང་ཚོ་ག་རེ་རྩ་བ་དེ་ཡིན་པ་དེ་ནི་ཚད་མར་དམིགས་དགོས་ནི་ཐབས་མ་ཡིན་པའི་རེད་བ། དེ་ནི་ཐབས་ལ་མཁས་པ་ཡིས་ཡང་དག་ཉེ་བ་ཉིད་དུ་བཤད་ཟེར་ཏེ་ཐབས་ལ་མཁས་པ་དང་མི་མཁས་པ་ཟེར་དུས་ག་རེ་རེད། ད་རྟགས་གསལ་བཏང་པ་ཡིན་འདི་སྐབས་དུ་དོགས་གཅོད་བྱེད་པ་ཡིན་ག་རེ་བྱེད་ཀྱི་རེད། ཞེ་ན་བདེན་འཛིན་གྱིས་བཅིངས་པ་དང་མ་བཅིངས་པ་གི་བདེན་འཛིན་གྱིས་བཅིངས་པའི་དོན་ག་རེ་བཞག་ཐབས་ལ་མཁས་པ་དང་མི་མཁས་པའི་དོན་ག་རེ་བཞག་དེ་ནི་ཚད་མར་དམིགས་དགོས་ནི་ཟེར་དུས་ཚད་མ་བདེན་འཛིན་ཀྱང་བདེན་འཛིན་གྱིས་བཅིངས་པ་ཡིན་སོང་ཙང་ཨ་ནི་འབྲེལ་ཡུལ་ལ་རིང་བའི་གཞི་ཤེས། ཨ་ནི་མི་མཐུན་ཕྱོགས་ཀྱི་གཞི་ཤེས་རེད་བ། ཐབས་ལ་མཁས་པ་ཡིན་སོང་ཙང་ཨ་ནི་འབྲེལ་ཡུལ་ལ་ཉེ་བའི་གཞི་ཤེས། ཨ་ནི་ག་རེ་གཉེན་པོ་ཕྱོགས་ཀྱི་གཞི་ཤེས་ཆགས་པ་རེད། དེ་ནི་ད་བདེན་འཛིན་གྱིས་བཅིངས་མ་བཅིངས་ག་རེ་ལབ་པ་རེད། ཨ་ནི་ཐབས་ལ་མཁས་མི་མཁས་ག་རེ་ལབ་པ་རེད། དོན་ཤོག་བདེན་འཛིན་གྱིས་བཅིངས་པའི་དོན་ཤོག་འོ་དེ། ད་འདི་ལ་བ་ནི་མ་ལས་དགོས་འདུག་ཅེས་ཐབས་ལ་མཁས་མི་མཁས་ཀྱི་དོན་ནི། དོན་འགྲེལ་གྱི་དབང་དུ་བྱས་ན་སྔར་བཤད་པའི་ཐབས་མཐའ་གཉིས་འགོག་བྱེད་ཀྱི་ལམ་ཡོད་མེད་ལ་རིགས་ཀྱང་། ད་ཞི་མཐའ་དང་སྲིད་མཐའ་འགོག་བྱེད་ཀྱི་ལམ་ཡོད་མེད་ལ་རིགས་ཀྱང་། སློབ་དཔོན་གྱི་འགྲེལ་པར་སྟོང་ཉིད་རྟོགས་པའི་དགེ་བའི་བཤེས་གཉེན་དང་ལྡན་མ་ལྡན་ལ་བཤད་དོ། ཐབས་ལ་མཁས་པ་ཟེར་དུས་སྟོང་ཉིད་རྟོགས་པའི་དགེ་བའི་བཤེས་གཉེན་དང་ལྡན་ངེས་ཡིན་ན། ཡོད་ངེས་ཡིན་ན་ཁོ་ཐབས་ལ་མཁས་པ། སྟོང་ཉིད་རྟོགས་པའི་སྟོང་ཉིད་རྟོགས་ངེས་ཀྱི་དགེ་བའི་བཤེས་གཉེན་དང་མི་ལྡན་པ་ཡིན་ན། ཐབས་ལ་མི་མཁས་པ་ཁོ་སྟོང་ཉིད་རྟོགས་ཡག་གི་གོ་སྐབས་དུ་མ་སོང་ནས་ཡོད་མ་རེད། འོ་ན་འདུག་སེ། འོ་ན་དེའི་བར་དུ་ང་ཚོ་ག་འགྲོ་སོང་། འབྲེལ་ཡུལ་ལ་རིང་བའི་གཞི་ཤེས་དང་ཉེ་བའི་གཞི་ཤེས་ཟེར་ཡག་གི་ཆེད་དུ་འབྲེལ་རིང་བ་དང་ཉེ་བའི་སྐད་ཆ་བཤད་ཡོང་དུས་གང་ལྟར་ཀྱང་བདེན་འཛིན་གྱིས་བཅིངས་པའི་སྒོ་ནས་སླེབས་ཡོང་དུས། ཨ་ནི་ག་རེ་རིང་བ་དང་། ཐབས་ལ་མཁས་པའི་ཐབས་ཤེས་ཁྱད་པར་ཅན་གྱིས་ཟིན་འགྲོ་དུས་ཉེ་བའི་ཁྱད་པར་འབྱེད་ཡག་སོང་། འདུག་སེ། འོ་དེ་བྱེད་དུས་ང་ཚོ་གཞི་ཤེས་ཚུན་ཆད་ཀྱི་ཆོས་སྒོ་གི་ནང་ལོགས་ལ་ཡང་ཆོས་བཞི་ཐམ་པ་འགྲོ་ཚར་སོང་ང་། ད་འདིའི་སྐབས་དུ་ལ་ག་རེ་སླེབས་ཡོང་གི་འདུག་མི་མཐུན་ཕྱོགས་ཀྱི་གཞི་ཤེས་དང་གཉེན་པོ་ཕྱོགས་ཀྱི་གཞི་ཤེས་སླེབས་ཀ་འདུག་ང་དེ་ཡིན་གཅིག་མིན་གཅིག་པ། ཚུན་ཆད་ཀྱི་ཆོས་སྒོ་སྔོན་དུ་མར་སྦྱར་ནས་འགྲོ་དགོས་རེད། རྩ་བ་དེ་དུ་མར་སྦྱར་ནས། ད་འདི་རེད་བ་ན། མཚན་འཛིན་གྱིས་བཅིངས་མ་བཅིངས་ཀྱི་སྒོ་ནས་ད་དེ་སླེབས་ཚར་སོང་སྟེ། མཚན་འཛིན་གྱི་མཚན་འཛིན་བདེན་པར་གྲུབ་པ་བདེན་འཛིན་ལ་སྦྱར་ནས། བདེན་འཛིན་གྱིས་བཅིངས་མ་བཅིངས་ཀྱི་སྒོ་ནས་ཉན་རང་གི་ལམ་དུ་སྒྲུབ། ག་ཟེར་ཉན་རང་གི་ལམ་དུ་སྒྲུབ་ཚུལ་དེ་ལྟར་ཡིན་ན། ད་ཉན་རང་གི་ལམ་དུ་སྒྲུབ་ཚུལ་གཞན་ཡང་ཡོད་དམ་ཞེ་ན་དེ་འཆད་པ་ལ། འོ་ན་དེ། མདོ་ཡི་དབང་དུ་བྱས་ན་དེ་ནི་ཚེ་དང་ལྡན་པ་ཤཱ་རིའི་བུ། ཚེ་དང་ལྡན་པ་རང་འབྱོར་ལ་འདི་སྐད་ཅེས་སྨྲས་སོ། ཚེ་དང་ལྡན་པ་རང་འབྱོར། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྣམས་ཀྱིས་ཕ་རོལ་ཏུ་ཕྱིན་པ་སྤྱོད་པའི་ཚེ། ཆགས་པ་དང་བཅས་པ། ཆགས་པ་དང་བཅས་པ་ནི་གང་ཡིན། མ་ཆགས་པ་ནི་གང་ཡིན། ཞེས་དྲིས་པའི་ལན་དུ། རང་འབྱོར་གྱིས་སྨྲས་པ། འདི་ལ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོས་ཐབས་མི་མཁས་པས། གཟུགས་སྟོང་ཞེས་བྱ་བར་འདུ་ཤེས་ནི་ཆགས་པའོ། འོ་ན་ཞེས་སོགས་གསུངས། ད་དེ་ཡི་དགོངས་པ་འགྲེལ་པ་བསྟན་བཅོས་སུ། གཟུགས་སོགས་ཕུང་པོ་སྟོང་ཉིད་དང་། ཡ། རྩ་བ་བརྗོད་དོ་ཡ། གཟུགས་སོགས་ཕུང་པོ་སྟོང་ཉིད་དང་། ཞེས་སོགས་བྱང་ཆུབ་ཆོས་རྣམས་ལ། གཟུགས་སོགས་ཕུང་པོ་སྟོང་ཉིད་དུས་གསུམ་རྟོགས་པའི་ཆོས་རྣམས་དང་། སྦྱིན་སོགས་བྱང་ཆུབ་ཆོས་རྣམས་ལ། སྤྱོད་པའི་འདུ་ཤེས་མི་མཐུན་ཕྱོགས། འོ་འདི་རྩ་བ་དེ་རེད་ད། དེ་གི། འོ་ད་དེའི་སྐབས་སུ་ག་རེ་བསྟན་ལ་སོང་། ཤོ་ལོ་ཀ་ལྔ་ཡོང་གི་འདུག་བ་ད། དེའི་དགོངས་པ་འདི་གཟུགས་སོགས་ཕུང་པོ་སྟོང་ཉིད་ཞེས་སོགས་ཀྱི་ཤོ་ལོ་ཀ་ལྔ་པོ་དེ་གི། མདོ་བསྟན་བཅོས་དེ་ཉིད་ཀྱི། མདོ་བསྟན་བཅོས་དེ་ཉིད་ཀྱིས། དེ་ནི་ཚད་མར་དམིགས་དགོས་ནས་ཞེས་སོགས་ཀྱི་བཤད་བྱ་ཡི་རྩ་བའི་མདོ་དང་བཅས་པ་རྒྱས་པར་བཤད་པ་ཡིན་ཏེ། གཟུགས་སོགས་ཕུང་པོ་སྟོང་ཉིད་དང་ཞེས་སོགས་རྐང་པ་བཞི་པོ་དེ་ད་ལྟ་གི་དེ་བྱས། གཟུགས་སོགས་ཕུང་པོ་སྟོང་ཉིད་དུས་གསུམ་རྟོགས་པའི་ཆོས་རྣམས་དང་། སྦྱིན་སོགས་བྱང་ཆུབ་ཆོས་རྣམས་ལ། སྤྱོད་པའི་འདུ་བྱེད་མི་མཐུན་ཕྱོགས་ཟེར། རྐང་པ་དང་པོ་དེ་ག་རེ་བསྟན་གྱི་འདུག་ཟེར་ན། རྐང་པ་བཞི་པོ་དེ་ཤོ་ལོ་ཀ་དང་པོ་དེ་ག་རེ་བསྟན་གྱི་འདུག་ཟེར་ན། ཨ་ནི་ག་རེ་ཟེར། རྐང་པ་དང་པོ་བཞི་དང་ཨ་ལས། རྐང་པ་དང་པོ་བཞི་དང་དེའི་འོག་ལ་ག་རེ། རྗེས་ལ་གསུམ་ལ་ཆགས་པ་དང་བཅས་པའི་གཅིག་གིས། ཉན་རང་གི་གཞི་ཤེས་མཚན་འཛིན་གྱིས་བཅིངས་པའི་སྒོ་ནས། འོ་ད་མཚན་འཛིན་བདེན་པར་གྲུབ་པ་འཛིན་བདེན་འཛིན་གྱིས་བཅིངས་པའི་སྒོ་ནས་འབྲས་ཡུམ་ལ་རིང་བ་ཡིན་པར་བསྟན་པ་རེད། འོ་དེ་བཞིན་རེད་སོང་། འོ་ད་འདུག་དེ་གཅིག་བྱས། དེ་ནས་ག་རེ་ལབ་སོང་། ད། སྦྱིན་ལ་སོགས་ལ་ངར་འཛིན་མེད། དེ་རེད་བ། སྦྱིན་ལ་སོགས་ལ་ངར་འཛིན་མེད། སྦྱིན་དང་དེ་ལ་གཞོལ་བྱེད་པ། དེ་ནི་ཆགས་པའི་མཐའ་འགོག་པས་རེད་བས། དེ་ནི་ཆགས་པའི་མཐའ་འགོག་པས་ཟེར་ཡ་གི་དེ་རྐང་པ་གསུམ་ཡོང་གི་འདུག་བ། འོ་འདུག་སེ་བྱས་ནས་ཞེས་སོགས་ཀྱི་རྐང་པ་གསུམ་དང་། ད་ཆོས་ཀྱི་ལམ་ནི་རང་བཞིན་ཞེས་སོགས་ཀྱི་རྐང་པ་གཉིས་དང་། ཆོས་རྣམས་རང་བཞིན་གཅིག་པ་ནི་ཞེས་སོགས་ཀྱི་རྐང་པ་གཉིས་དང་། མཐོང་བ་ལ་སོགས་བཀག་པའི་ཞེས་སོགས་ཀྱི་རྐང་པ་གཉིས་དང་། གཟུགས་ལ་སོགས་ལ་མི་བྱེད་ཞེས་སོགས་ཀྱི་རྐང་པ་གཉིས་ཀྱིས། གཉིས་ཏེ། གཞུང་ཚན་ལྔ་པོ་དེ་གིས། བྱང་སེམས་ཀྱི་གཞི་ཤེས། ད་བྱང་ཆུབ་སེམས་དཔའ་རྒྱུད་ཀྱི་མི་རྟག་16་རྟོགས་པའི་ཡེ་ཤེས་དེ། ཐབས་ཁྱད་པར་ཅན་གཉིས་དང་ལྡན་པའི་སྒོ་ནས། ཐབས་ཁྱད་པར་ཅན་གཉིས། ཐབས་ཤེས་ཁྱད་པར་ཅན་ཟེར་དུས་ཐབས་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་ཆེན་པོ་བྱས། ཤེས་རབ་དེ་ག་རེ་རེད། སྟོང་ཉིད་རྟོགས་པའི་ཤེས་རབ། ཁྱད་པར་གཉིས་དང་ལྡན་པའི་སྒོ་ནས་འབྲས་ཡུམ་ལ་ཉེ་བར་བསྟན་པའི་ཕྱིར། ད་དང་པོ་དྲུག་སྟེ། གཟུགས་སོགས་ཕུང་པོ་སྟོང་ཉིད་དང་ཞེས་སོགས་ཀྱིས་གཞི་ལ་མཚན་འཛིན་གྱིས་བཅིངས་པ་དང་། ད་དེ་རེད་བ། གཟུགས་སོགས་ཕུང་པོ་སྟོང་ཉིད་དང་ཟེར་དུས་ག་ལ་ང་ཚོ་ད་གིན་ག་རེ་བསྟན་སོང་། གཞི་ལ་མཚན་འཛིན་གྱིས་བཅིངས་སོང་། ད་གིན་ང་ཚོ་དེ་ཡིན་པ། གཟུགས་སོགས་ཕུང་པོ་སྟོང་ཉིད་དང་ཞེས་སོགས་ནི་ག་རེ་ཟེར་བ་ཡིན་ཏེ། དེའི་ག་རེ་བསྟན་སོང་ཟེར་དུས་ག་ལ་ཡ། ཉན་རང་གི་གཞི་ཤེས་དེ་ལ་ཡ། མཚན་འཛིན་གྱིས་བཅིངས་པའི་སྒོ་ནས་འབྲས་ཡུམ་ལ་རིང་བར་བསྟན་པ་དེ་ཡིན་པ། འོ་དེ་གི། འོ་ད་དེ་བསྟན་ཚུལ་ག་རེ་རེད་ཟེར་ན། དང་པོ་དྲུག་སྟེ་གཟུགས་སོགས་ཕུང་པོ་དང་ཞེས་སོགས་ཀྱིས་གཞི་ལ་ཡ། མཚན་འཛིན་གྱིས་བཅིངས་པ་དང་། འོ་ད། ད་གཉིས་པ་དེ། སྦྱིན་སོགས་བྱང་ཆུབ་ཆོས་རྣམས་ལ་ཞེས་སོགས་ཀྱིས་ལམ་ལ་མཚན་འཛིན་གྱིས་བཅིངས་པ་དང་། འོ། གཞི། མཚན་འཛིན་གྱིས་བཅིངས་པ། ལམ་ལ་ཡ་མཚན་འཛིན་གྱིས་བཅིངས་པ། འོ་ན་བདེན་འཛིན་གྱིས་བཅིངས་པ། འོ་ཞེས་སོགས་ཀྱིས་ལམ་ལ་མཚན་འཛིན་གྱིས་བཅིངས་པ་དང་། རྗེས་ལ་སོགས་ལ་ཆགས་པར་ཞེས་སོགས་ཀྱིས་འབྲས་བུ་ལ་མཚན་འཛིན་གྱིས་བཅིངས་པ། གཞི་དང་ལམ་དང་འབྲས་བུ་གསུམ་ལ་སྦྱར་ནས་བཤད་ཡོང་གི་འདུག་བ། གཟུགས་སོགས་ཕུང་པོ་སྟོང་ཉིད་དང་ཞེས་སོགས་ཀྱིས་གཞི་ལ་མཚན་འཛིན་གྱིས་བཅིངས་པ་དང་། སྦྱིན་སོགས་བྱང་ཆུབ་ཆོས་རྣམས་ལ་ཞེས་སོགས་ཀྱིས་ལམ་ལ་ཡ་མཚན་འཛིན་གྱིས་བཅིངས་པ་དང་། རྗེས་ལ་སོགས་ལ་ཆགས་པར་ཞེས་སོགས་འབྲས་བུ་ལ་མཚན་འཛིན་གྱིས་བཅིངས་པ་དེ་བསྟན་གྱི་ཡོད་རེད། ཕྱི་མ་དྲུག་སྟེ་གཞུང་དེ་རྣམས་ཀྱི་གི། ད་དེ་གི་ཕྱི་མ་འབྲས་ཡུམ་ལ་རིང་ཉེ་བའི་གཞི་ཤེས་འགྲོ་ཡ་དེ་བྱང་སེམས་དེ་ཚེ་ཉེ་བའི་གཞི་ཤེས་འགྲོ་ཡ་དེ་རེད་བ། གཞུང་དེ་རྣམས་ཀྱི་བྱང་སེམས་ཀྱི་གཞི་ཤེས་ལམ་ག་ཟེར། གཞི་ལམ་འབྲས་གསུམ་ཀ་བདེན་སྟོང་དུ་རྟོགས་པའི་ཤེས་རབ་ཀྱིས་ཟིན་པར་བསྟན་པའི་ཕྱིར་རོ། ཕྱི་མ་ག་རེ་རེད། ཕྱི་མ་དྲུག་སྟེ། ད་གིན་ང་ཚོ་གཞུང་ཚན་ལྔ་བཀོད་ཡིན་པ། གཞུང་ཚན་ལྔ། གཞུང་ཚན་ལྔ་ག་རེ་ཡིན་པ། སྦྱིན་ལ་སོགས་ལ་ངར་འཛིན་མེད་ཅེས་སོགས་ཀྱི་རྐང་པ་གསུམ་དང་། ཆོས་ཀྱི་ལམ་ནི་རང་བཞིན་ཞེས་སོགས་ཀྱི་རྐང་པ་གཉིས་དང་། ཆོས་རྣམས་རང་བཞིན་གཅིག་པ་ནི་ཞེས་སོགས་ཀྱི་རྐང་པ་གཉིས་དང་། མཐོང་བ་ལ་སོགས་བཀག་པ་ཞེས་སོགས་ཀྱི་རྐང་པ་གཉིས་དང་། གཟུགས་ལ་སོགས་ལ་མི་གནས་ཞེས་སོགས་རྐང་པ་གཉིས་ཏེ། གཞུང་ཚན་ལྔ་པོ་དེ་གི་ཨ་ནི་ག་རེ་ཡིན་པ། བྱང་སེམས་ལ་གཞི་ཤེས་ཀྱི་ཐབས་ཁྱད་པར་ཅན་གཉིས་དང་ཐབས་ཤེས་ཁྱད་པར་གཉིས་དང་ལྡན་པའི་སྒོ་ནས་འབྲས་ཡུམ་ལ་ཉེ་བར་བསྟན་པ་ཟེར་བ་དེ། དེ་བསྟན་དང་བསྟན་པ་ཡིན་སྟངས་ག་རེ་ཟེར་ན། ཕྱི་ནང་གཞུང་དེ་རྣམས་ཀྱི་གི་བྱང་སེམས་ཀྱི་གཞི་ཤེས་དེ་གཞི་ལམ་འབྲས་གསུམ་བདེན་སྟོང་དུ་རྟོགས་པའི་ཤེས་རབ་ཀྱིས་ཟིན་པ་བསྟན་གྱི་ཡོད་རེད། ཕྱི་ནང་མདོར་བསྟན་ཉན་རང་དེ་གི་གཞི་ལམ་འབྲས་གསུམ་བདེན་སྟོང་གིས་ཟིན་པ། བདེན་སྟོང་དུ་རྟོགས་པའི་ཤེས་རབ་ཀྱིས་ཟིན་པ་ཡོད་མ་རེད། དེ་བདེན་འཛིན་གྱིས་བཅིངས་པ་རེད། བཅིངས་པ་ཡིན་སོང་ཙང་ག་རེ་རིང་བ་བྱེད། བྱང་ཆུབ་སེམས་དཔའ་གཅིག་གི་གཞི་ཤེས་པའི་ལམ་ཤེར་ཕྱིན་དེ་གཞི་ལམ་འབྲས་གསུམ་བདེན་སྟོང་དུ་རྟོགས་པའི་གི་ཤེས་རབ་ཀྱིས་ཟིན་པ་ཡིན་སོང་ཙང་རིང་བ་ཉེ་བར་བསྟན་པ་རེད། དེ་ལས་ཡིན་གྱི་འདུག་བ། ད་མ་གདོང་རྒྱག་དགོས་དེ། དེ་ལྟར་ན་ད་ང་ཚོ་མཚོན་བྱེད་ཀྱི་ཆོས་སྒོ་དེ་འགྲོ། ཆོས་སྒོ་གི་ནང་ལོགས་ལ་ཡ། འོ་འདུག་སེ་བྱས་ནས་ག་རེ་ཟེར། དྲུག་དང་མ་འགྲོ་ཚར་སོང་བ། ད་དྲུག་མ་གདོང་རྒྱག་ཡོང་ན་དེ་ལྟར་ན་མི་མཐུན་ཕྱོགས་ཀྱི་གཞི་ཤེས་དང་། འབྲས་ཡུམ་ལ་རིང་བའི་གཞི་ཤེས་དོན་གཅིག་དེ་རེད་བ། གཉེན་པོ་ཕྱོགས་ཀྱི་གཞི་ཤེས་དང་འབྲས་ཡུམ་ལ་ཉེ་བའི་གཞི་ཤེས་དོན་གཅིག་མི་མཐུན་ཕྱོགས་ཀྱི་གཞི་ཤེས་ཞེས་པའི་མི་མཐུན་པ་དེ་ག་རེ་སྦྱར་སོང་། བདེན་འཛིན་ལ་སྦྱར་ནས་བདེན་འཛིན་གྱིས་བཅིངས་པ་ཡིན་སོང་ཙང་ཨ་ནི་ཁོ་ག་རེ་ཆགས་འགྲོ་རེད། མི་མཐུན་ཕྱོགས་ཀྱི་གཞི་ཤེས་ཆགས་འགྲོ་གི་རེད་བ། གཉེན་པོ་ཕྱོགས་ཀྱི་གཞི་ཤེས་ཟེར་ཡ་གི་གཉེན་པོ་དེ་བདེན་མེད་རྟོགས་པའི་ཤེས་རབ་སྦྱར་ནས་དེ་གི་ཐབས་ཤེས་ཁྱད་པར་ཅན་གྱིས་ཟིན་པ་ཡིན་སོང་ཙང་ག་རེ། གཉེན་པོ་ཕྱོགས་ཀྱི་གཞི་ཤེས་སོ། འོ་དེ། འོ་ད་དེ་བྱེད། ཤེས་རབ་ལ་བཤད་པ་སྔར་བཤད་པའི་རིགས་པས་ཀྱིས་གྲུབ་པའི་ཕྱིར་རོ། ད་དེའི་སྒང་ལ་ག་རེ་འགྲོ་གི་རེད། ཚུ་རོལ་མཐའ་རིང་ཕ་རིང་དེ་དག་བར་ན་མི་གནས་པ་ཟེར་དུས་ཤེས་པའི་ཚད་ལ་མི་གནས་པའི་ལམ་ཤེས། སྙིང་རྗེའི་ཚད་ལ་མི་གནས་པའི་ལམ་ཤེས་གཉིས་ཡང་བརྒྱབ་ན་ག་ཚོད་རེད་སོ། དྲུག་ཐམ་པ། འོ་ད་དེ་རེད་ད། ད་འདི་ཁ་ཐོག་ལ་ང་ཚོས། མཐའ་དཔྱོད་ནང་ལ་ཡང་འདི་ལ་ཡང་དོགས་གཅོད་ག་རེ་བྱེད་ཡ་ཡོད་རེད་ཟེར་ན། ད་ད་ལྟ་མི་མཐུན་ཕྱོགས་ཀྱི་གཞི་ཤེས་དང་། ཨ་ནི། མི་མཐུན་ཕྱོགས་ཀྱི་གཞི་ཤེས་དང་། འབྲས་ཡུམ་ལ་རིང་བའི་གཞི་ཤེས་དོན་གཅིག་ལབ་ཚར་བ། གཉེན་པོ་ཕྱོགས་ཀྱི་གཞི་ཤེས་དང་། འབྲས་ཡུམ་ལ་ཉེ་བའི་གཞི་ཤེས་དོན་གཅིག་ལབ་ཚར་བ། ད་དེ་གི་མཚན་ཉིད་རྒྱག་སྟངས་དེ་ཚོ་ལ་ཡང་ མཐའ་དཔྱོད་ནང་ལ་ཏོག་ཙམ་མི་འདྲ་ཡོང་གི་འདུག་བ། མཐའ་དཔྱོད་ལྟ་ཞོག་ད། ཡ་དང་པོ་ང་ཚོ་འདི་ནས་མར་འགྲོ་ཞོག་དེའི་ནང་ལ་མཚོན་བྱེད་ཀྱི་ཆོས་དགུ་གི་ནང་ལོགས་ལ་ཡ་ཆོས་དྲུག་ཐ་མ་འགྲོ་ཚར་ཡིན་པ། ད་དྲུག་པོ་རེ་རེ་གི་མཚན་ཉིད་འགྲོ་གི་ཡིན་ད། ཤོག་གྲངས་479ནང་ལ་ཡོང་གི་འདུག་བ་འདི། རང་ལུགས་ནི་ཀུན་རྫོབ་ལ་ལྟོས་ཏེ་སྲིད་མཐའ་འགོག་བྱེད་ཀྱི་རིགས་སུ་གནས་པའི་ཐེག་ཆེན་འཕགས་པའི་མཁྱེན་པ་དེ་ག་རེ་རེད། སྲིད་པའི་རྩེ་ལ་མི་གནས་པའི་ལམ་ཤེས་ཀྱི་མཚན་ཉིད། ད་མཚོན་བྱེད་ཀྱི་ཆོས་དང་པོ་དེ་རེད་བ། ནི་ད་ཀུན་རྫོབ་ལ་ལྟོས་ཏེ་ཞི་མཐའ་འགོག་བྱེད་ཀྱི་རིགས་སུ་གནས་པའི་ཐེག་ཆེན་འཕགས་པའི་མཁྱེན་པ་དེ། སྙིང་རྗེའི་ཆེད་ལ་མི་གནས་པའི་ལམ་ཤེས་ཀྱི་མཚན་ཉིད། གཉིས་འགྲོ་ཚར་སོང་བ། འོ་ན་དེ་གཉིས་བྱས། ད་དེའི་འོག་དེར་མར་ལྟ་ཞོག་ཆ་ཚང་འགྲོ་མི་དགོས་པ་བྱས། འདིའི་དོགས་གཅོད་དུ་འདི་འགྲོ་ཚར་ཤག་ད་འདི་རེད། དེའི་འོག་དེ་ལ་ཤོག་གྲངས་485ནང་ལ་འདུག་བ་འདི། ད་འབྲས་ཡུམ་ལ་རིང་བའི་གཞི་ཤེས་དང་ཉེ་བའི་གཞི་ཤེས་དེ་ཡིན་པ། འོ་དེ་བཞིན་ད་མཚོན་བྱེད་ཀྱི་ཆོས་གསུམ་པ་དང་བཞི་པ་དེ། དེ་ནི་མཚན་མོ་དམིགས་པ་ཞི་སོགས་ཀྱི་སྐབས་སུ་སྦྱོར་བ་དང་མཐར་བྱེད་པ་གཉིས། དང་པོ་ནི་མཐོང་ཟེར། སྟོང་ཉིད་རྟོགས་མ་མྱོང་བའི་ཉན་ཐོས་ཀྱི་མཐོང་ལམ་པའི་རྒྱུད་ཀྱི་མི་རྟག་16མངོན་སུམ་གྱིས་རྟོགས་པའི་ཡེ་ཤེས་ཆོས་ཅན། སྦྱོར་བ་བཀོད་ཡོད་འདི། སྟོང་ཉིད་རྟོགས་མ་མྱོང་བ་ཡིན་པ། སྐབས་འདིར་བསྟན་པའི་ཉན་རང་དེ་ལ་ག་རེ་ཡིན་པ། སྟོང་ཉིད་མ་རྟོགས་པའི་ཆ་ཡིན་པ། དེ་འདྲའི་གི་མངོན་སུམ། ག་རེ་ཟེར། སྟོང་ཉིད་རྟོགས་མ་མྱོང་བའི་ཉན་ཐོས་མཐོང་ལམ་པའི་རྒྱུད་ཀྱི་མི་རྟག་16མངོན་སུམ་གྱིས་རྟོགས་པའི་ཡེ་ཤེས་ཆོས་ཅན། འབྲས་ཡུམ་ལ་རིང་བའི་གཞི་ཤེས་ཡིན་ཏེ། རྟགས་ག་རེ་བཀོད་ཟེར་ན་མཚན་ཉིད་འདིར་ནི། གཞི་ཤེས་གང་ཞིག་སྙིང་རྗེ་ཆེན་པོ་དང་བྲལ་ཞིང་བདེན་འཛིན་གྱིས་བཅིངས་པའི་ཞེས་པ་ན་འདི་རེད། སྙིང་རྗེ་ཆེན་པོ་དང་བྲལ་ཞིང་བདེན་འཛིན་གྱིས་བཅིངས་པའི། ག་རེ་ཟེར། གཞི་ཤེས་གང་ཞིག་སྙིང་རྗེ་ཆེན་པོ་དང་བྲལ་བདེན་འཛིན་གྱིས་བཅིངས་པ་དེ། འབྲས་ཡུམ་ལ་རིང་བའི་གཞི་ཤེས་ཀྱི་མཚན་ཉིད་རེད། ད་འདི་རེད། ད་རྟགས་གཉིས་པ་ག་རེ་བཀོད་སོང་། མི་རྟག་16མངོན་སུམ་གྱིས་རྟོགས་པའི་བྱང་སེམས་ཀྱི་མཐོང་ལམ་དེ་ཆོས་ཅན། འབྲས་ཡུམ་ལ་ཉེ་བའི་གཞི་ཤེས་ཡིན་ཏེ། གཞི་ཤེས་གང་ཞིག་སྟོང་ཉིད་སྙིང་རྗེ་ཆེན་པོ་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་ཟིན་པའི་ཐེག་ཆེན་འཕགས་པའི་མཁྱེན་པ། གཞི་ཤེས་གང་ཞིག་སྙིང་རྗེ་ཆེན་པོ་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་ཟིན་པའི་ཐེག་ཆེན་འཕགས་པའི་མཁྱེན་པ་དེ་ལ་འབྲས་ཡུམ་ལ་ཉེ་བའི་གཞི་ཤེས་ཀྱི་མཚན་ཉིད། ད་མ་གཞི་འོག་ལ་ཡོང་གི་རེད། ཡ་མཚན་ཉིད་བཏང་ན་འདིར་ཐལ། ཤོག་གྲངས་487ལྟ་ཞུ་ད་མཚན་ཉིད་འདིར་ཐལ། རང་ལུགས་ནི་ཡིག་ཕྲེང་གཉིས་པ་ནང་ལ་འདུག་བ། སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་མ་ཟིན་ཅིང་། ཡང་ཐེག་ཆེན་གྱི་རྟོགས་རིགས་སུ་མི་གནས་པའི་ཐེག་དམན་འཕགས་པའི་མཁྱེན་པ། ག་རེ་མཚན་ཉིད་བཞག་སོང་། འབྲས་ཡུམ་ལ་རིང་བའི་གཞི་ཤེས་མཚན་ཉིད། ད་རྟགས་གསལ་བཏང་དགོས་ཤེ་ན། ཡང་འབྲས་ཡུམ་ལ་རིང་བའི་གཞི་ཤེས་ཡིན་ནའང་། སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་མ་ཟིན་ཅིང་། ཐེག་ཆེན་འཕགས་པའི། ཐེག་ཆེན་གྱི་རྟོགས་རིགས་སུ་མི་གནས་པའི་ཐེག་དམན་འཕགས་པའི་མཁྱེན་པ་ཡིན་པས་ཁྱབ་དང་། ཁྱབ་ན་འབྲས་ཡུམ་ལ་རིང་བའི་གཞི་ཤེས་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་མ་ཟིན་པས་ཁྱབ་དང་། ཁྱབ་ན་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་ཟིན་པའི་ཉན་ཐོས་འཕགས་པའི་རྒྱུད་ཀྱི་མི་རྟག་16མངོན་སུམ་རྟོགས་པའི་ཡེ་ཤེས་ཆོས་ཅན། ཡང་འབྲས་ཡུམ་ལ་རིང་བའི་གཞི་ཤེས་མ་ཡིན་པར་ཐལ། ཆོས་ཅན་ག་རེ་བཙུགས་སོང་ཡ། སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་ཟིན་པའི། ཉན་རང་འཕགས་པའི་གི་རྒྱུད་ཀྱི་མི་རྟག་16མངོན་སུམ་རྟོགས་པའི་ཡེ་ཤེས་ཆོས་ཅན། ང་ཚོ་གཉིས་བཞག་ཡིན་པ། ད་གིན་ཉན་རང་འཕགས་པ་སྟོང་ཉིད་རྟོགས་པ་ཡོད་མཁན་གཅིག་དང་། སྟོང་ཉིད་རྟོགས་པ་མེད་མཁན་རིགས་གཉིས་ཡོད་བ། ད་སྟོང་ཉིད་རྟོགས་པ་ཡོད་མཁན་གྱི་ཉན་རང་འཕགས་པ་གཅིག་ཡོད་རེད། སྟོང་ཉིད་རྟོགས་མཁན་ཉན་རང་འཕགས་པ་གཅིག་ཨ་ཡོད་རེད། འོ་དེའི་རྒྱུད་ཀྱི་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་ཟིན་པའི་ཡང་མི་རྟག་16མངོན་སུམ་རྟོགས་པའི་ཡེ་ཤེས་ཅིག་ཡོད་པའི་ཕྱིར། དེ་ཆོས་ཅན། ཡང་འབྲས་ཡུམ་ལ་རིང་བའི་གཞི་ཤེས་མ་ཡིན་པར་ཐལ། མ་ཡིན། འོ་ཡ། འབྲས་ཡུམ་ལ་རིང་བའི་གཞི་ཤེས་མ་ཡིན་ན་ཤོག་གྲངས་486ནས་བལྟ་དང་གཅིག་དེ་ལ། གཞན་ཡང་མཚན་ཉིད་དང་པོ་དེ་མི་འཐད་པར་ཐལ། སྟོང་ཉིད་རྟོགས་མྱོང་གི། སྟོང་ཉིད་རྟོགས་མྱོང་གི། ཉན་ཐོས་འཕགས་པའི་རྒྱུད་ཀྱི་མི་རྟག་16མངོན་སུམ་རྟོགས་པའི་མཁྱེན་པ། འབྲས་ཡུམ་ལ་རིང་བའི་གཞི་ཤེས་གང་བདེན་འཛིན་གྱིས་བཅིངས་པ་མ་ཡིན་པའི་ཕྱིར། ཕྱིར་མཚན་ཉིད་ག་རེ་བཞག་རེད། ཁ་ཅིག་གིས་འདི། མཚན་ཉིད་དང་པོ་ག་རེ་བཞག་སོང་། 485ནང་ལ་འདུག་འོག་ལ་ཡར་བརྩིས་པའི་ཡིག་ཕྲེང་བཞི་པ། གཉིས་པ་ལ་ཁ་ཅིག་བདེན་འཛིན་གྱིས་བཅིངས་པའི་ཐེག་དམན་འཕགས་པའི་གི་མཁྱེན་པ་དེ་འབྲས་ཡུམ་ལ་རིང་བའི་གཞི་ཤེས་ཀྱི་མཚན་ཉིད། དེ་མཚན་ཉིད་ཡིན་པར་ཐལ། འབྲས་ཡུམ་ལ་རིང་བའི་གཞི་ཤེས་ཡིན་ན། བདེན་འཛིན་གྱིས་བཅིངས་པའི་ཐེག་དམན་འཕགས་པའི་གི་མཁྱེན་པ་ཡིན་པས་ཁྱབ་ཐལ་དེ་རེད་ད། དེ་ལྟར་མ་བྱས་ག་རེ་བཞག་སོང་། སྟོང་ཉིད་རྟོགས་མྱོང་གི་ཉན་ཐོས་འཕགས་པའི་རྒྱུད་ཀྱི་མི་རྟག་16མངོན་སུམ་གྱིས་རྟོགས་པའི་མཁྱེན་པ་དེ་ཆོས་ཅན་ཡིན་བསམ་འདུག་བྱས་ན་སྟོང་ཉིད་རྟོགས་མྱོང་མཁན་གྱི་ད་གིན་ཉན་ཐོས་འཕགས་པ། སྟོང་ཉིད་རྟོགས་མྱོང་མཁན་གྱི་ཉན་ཐོས་འཕགས་པ་གཅིག་སྟོང་ཉིད་རྟོགས་མ་མྱོང་གི་ཉན་ཐོས་འཕགས་པ་གཉིས་བཞག་ཚར་ཡིན་པ། ད་རྟོགས་མྱོང་མཁན་གྱི་རྒྱུད་ཀྱི་ཉན་ཐོས་འཕགས་པའི་རྒྱུད་ཀྱི་མི་རྟག་16མངོན་སུམ་རྟོགས་པའི་མཁྱེན་པ་ཆོས་ཅན། བྱས་ན་བདེན་འཛིན་གྱིས་བཅིངས་ཤིང་། ཐེག་དམན་འཕགས་པའི་གི་མཁྱེན་པ་ཡིན་པར་ཐལ། ད་བདེན་འཛིན་གྱིས་མ་བཅིངས་པའི་ཕྱིར། བདེན་འཛིན་གྱིས་མ་བཅིངས་ཨ་ད་ག་ལ་ཡིན་ཏེ། བདེན་འཛིན་གྱིས་བཅིངས་པ་མ་ཡིན་པའི་ཕྱིར། མ་ཡིན་ཏེ། དང་པོ་དེ་དག་ཐེག་དམན་གཞི་ཤེས་ཡིན་པའི་ཕྱིར། བྱས་ན། འབྲས་ཡུམ་ལ་རིང་བའི་གཞི་ཤེས་ཡིན་པ་རྟགས་ག་རེ་བཀོད་བཞག་དེ་ཐེག་དམན་གཞི་ཤེས་ཡིན། འོ་ཐེག་དམན་གཞི་ཤེས་ཡིན་ན་འབྲས་ཡུམ་ལ་རིང་བའི་གཞི་ཤེས་ཡིན་པས་ཁྱབ་པའི་ཕྱིར། འོ་དེ་བཞིན་གཉིས་པ་དེ་དག་གཉིས་པ་ག་རེ། བདེན་འཛིན་གྱིས་བཅིངས་པ་མ་ཡིན་པར་ཐལ། སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་ཟིན་པའི་གཞི་ཤེས་ཡིན་པའི་ཕྱིར་རྟགས་བཀོད་ནས། བདེན་འཛིན་གྱིས་བཅིངས་པ་མ་ཡིན་པར་ཐལ། སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་ཟིན་པའི་གཞི་ཤེས་ཡིན་པའི་ཕྱིར། ཁྱབ་པ་ཡོད་པ་དང་ཞེས་གསུངས་པའི་ཕྱིར། གཉིས་པ་དེར་ཐལ། སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་ཟིན་པའི་གཞི་ཤེས་ཡིན་པའི་ཕྱིར། ཡང་ག་རེ་ལབ་སོང་། འབྲས་ཡུམ་ལ་རིང་བའི་གཞི་ཤེས་ཡིན་པར་ཐལ། ཐེག་དམན་གྱི་གཞི་ཤེས་ཡིན་པའི་ཕྱིར། ཐེག་ ཐེག་དམན་འཕགས་པའི་རྒྱུད་ཀྱི་ཡེ་ཤེས་ཡིན་ན་འབྲིང་བ་ལ་རིང་བའི་ཡེ་ཤེས་ཡིན་པས་ཁྱབ་ཟེར། ཅག་ད་མཐའ་དཔྱོད་ལས་དང་པོ་དེར་ཐལ། དང་པོ་ག་རེ་རེད། དང་པོ་དེར་ཐལ། འབྲིང་བ་ལ་རིང་བའི་ཡེ་ཤེས་ཡིན་པར་ཐལ། ཐེག་དམན་གྱི་ཡེ་ཤེས་ཡིན་པའི་ཕྱིར། བདེན་འཛིན་གྱིས་བཅིངས་པ་མ་ཡིན་པར་ཐལ། གཉིས་པ་དེར་ཐལ། སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་ཟིན་པའི་ཡེ་ཤེས་ཡིན་པའི་ཕྱིར། ཅེས་དང་ཞེས་གསུངས་པའི་ཕྱིར། རེད་སོང་། ཆོས་ཅན་དེ་བརླག་ཅིག་ཉན་མ་རེད། སྟོང་ཉིད་རྟོགས་མྱོང་གི་ཉན་ཐོས་འཕགས་པའི་རྒྱུད་ཀྱི་མི་རྟག་ཆོས་དྲུག་མངོན་སུམ་གྱིས་རྟོགས་པའི་ཡེ་ཤེས་དེ་ཆོས་ཅན། ད་འདི་མཚན་ཉིད་ག་ལ་ཕར་བཏང་དགོས་རེད། སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་མ་ཟིན་ཅིང་། ཡང་ཐེག་དམན་གྱི་རྟོགས་རིགས་སུ་ཐེག་ཆེན་གྱི་རྟོགས་རིགས་སུ་མི་གནས་པའི་ཐེག་དམན་འཕགས་པའི་མཁྱེན་པ་ཡིན་པར་ཐལ། ཡང་ཆོས་ཅན་ག་རེ་དང་ན་རང་སྟོང་ཚར་ཡིན་པ་ག་རེ་ཟེར། དེ་མ་རེད་བ། སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་མ་ཟིན་པ་མ་ཡིན་པའི་ཕྱིར། སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་ཟིན་པའི་ཕྱིར། སྟོང་ཉིད་རྟོགས་མྱོང་གི་ཉན་ཐོས་འཕགས་པའི་རྒྱུད་ཀྱི་མི་རྟག་ཆོས་དྲུག་མངོན་སུམ་རྟོགས་པའི་མཁྱེན་པ་དེ་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་ཟིན་པའི་ཕྱིར། སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་ཟིན་པའི་ཕྱིར། ཁྱེད་བདེན་འཛིན་གྱིས་བཅིངས་པ་མ་རེད། མ་ཡིན་ཏེ་ག་ལབ་སོང་། རྟོགས་པའི་ཤེས་རབ་ཀྱིས་ཟིན་པའི་རྟགས་ག་རེ་བཀོད་སོང་། བདེན་འཛིན་གྱིས་བཅིངས་པ་མ་ཡིན། རྟགས་གཉིས་པ་དེར་ཐལ། སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་ཟིན་པའི་ཡེ་ཤེས་ཡིན་པའི་ཕྱིར། ཁྱེད་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་ཟིན་པའི་ཡེ་ཤེས་ཡིན་པར་ཐལ། སྟོང་ཉིད་རྟོགས་མྱོང་གི་ཉན་ཐོས་འཕགས་པའི་རྒྱུད་ཀྱི་མི་རྟག་ཆོས་དྲུག་མངོན་སུམ་རྟོགས་པའི་ཡེ་ཤེས་ཆོས་ཅན། སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་ཟིན་པ་ཡིན་པར་ཐལ། སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་མ་ཟིན་པ་མ་ཡིན་པར་ཐལ། ཡིན་པར་ཐལ། འབྲིང་བ་ལ་རིང་བའི་ཡེ་ཤེས་ཡིན་པའི་ཕྱིར། ཁྱབ་པ་ཡོད་པར་ཐལ། འབྲིང་བ་ལ་རིང་བའི་ཡེ་ཤེས་ཀྱི་མཚན་ཉིད་ཡིན་པའི་ཕྱིར། ཡིན་པར་ཐལ། དཔལ་རྒྱུད་བསོད་ནམས་གྲགས་པས་དགོངས་པ་ཡིན་པའི་ཕྱིར། མཐའ་དཔྱོད་ལས་རང་ལུགས། སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་མ་ཟིན་ཅིང་། ཐེག་དམན་གྱི་རྟོགས་རིགས་སུ་མི་གནས་པའི་ཐེག་དམན་འཕགས་པའི་མཁྱེན་པ། ཐེག་ཆེན་གྱི་རྟོགས་རིགས་སུ་མི་གནས་པའི་ཐེག་དམན་འཕགས་པའི་མཁྱེན་པ། འབྲིང་བ་ལ་རིང་བའི་ཡེ་ཤེས་ཀྱི་མཚན་ཉིད། ཞེས་གསུངས་པའི་ཕྱིར། འདི་དག་ས་ཅི་གཏོང་བསྡད་ཀྱི་རེད། ད་མ་གཞི་འགྲོ་ཞིག་ཡ། ཡེ་ཤེས་གང་ཐབས་ཁྱད་པར་ཅན་གྱིས་ཟིན་པ། ཨ་ནི་ག་ལ་སོ། འབྲིང་བ་ལ་ཉེ་བའི་ཡེ་ཤེས་ཀྱི་མཚན་ཉིད་བསགས་འདུག་སྐབས་འདིར་དངོས་སུ་བསྟན་པའི་འབྲིང་བ་ལ་རིང་བའི་ཡེ་ཤེས་སམ། མི་མཐུན་ཕྱོགས་ཀྱི་ཡེ་ཤེས་གཉིས་ཡིན་ན་བདེན་འཛིན་གྱིས་བཅིངས་པས་ཁྱབ་ཀྱང་། ད་དེ་སང་འདི་རེད་འདི། སྐབས་འདིར་དངོས་སུ་བསྟན་པའི་འབྲིང་བ་ལ་རིང་བའི་ཡེ་ཤེས་སམ། མི་མཐུན་ཕྱོགས་ཀྱི་ཡེ་ཤེས་ཡིན་ན་བདེན་འཛིན་གྱིས་བཅིངས་པས་ཁྱབ་ཀྱང་། སྤྱིར་མི་མཐུན་ཕྱོགས་ཀྱི་ཡེ་ཤེས་དང་ཡིན་ན་བདེན་འཛིན་གྱིས་བཅིངས་པས་མ་ཁྱབ་སྟེ། བདེན་འཛིན་གྱིས་བཅིངས་པའི་ཡེ་ཤེས་ཡིན་ན་རང་རྒྱུད་ལྡན་གྱི་གང་ཟག་གིས་སྟོང་ཉིད་ཐོས་བསམ་གྱིས་རྟོགས་མ་མྱོང་བས་ཁྱབ་པའི་ཕྱིར། རྣམ་བཤད་ལས་ནི། བདེན་འཛིན་གྱིས་བཅིངས་པའི་དོན་ཡང་གཞི་དང་ལམ་ད་གིན་ང་ཚོ་གཞི་ལམ་འབྲས་གསུམ་ལ་སྦྱར་ནས་བཤད་ཡིན་པ། བདེན་སྟོང་གི་མ་རྟོགས་པའི་གང་ཟག་ཅིག་ལ་སྦྱར་དགོས་རེད་ཟེར་ཡིན་པ། རྣམ་བཤད་ལས་བདེན་འཛིན་གྱིས་བཅིངས་པའི་དོན་ཡང་གཞི་དང་ལམ་ལ་བདེན་པར་གྲུབ་མ་གྲུབ་བརྟགས་པ་ན། བདེན་པར་ཞེན་པ་ལས་མི་འདའ་བའི་དོན་ཏེ། བདེན་ཞེན་གྱི་གང་ཟག་ཅིག་དང་སྟོང་ཉིད་རྟོགས་མ་མྱོང་བའི་གང་ཟག་ཅིག་ལ་བཞག་དགོས་རེད། ད་འདི་ལ་ཡོན་ཏན་ཤེས་ན་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་མ་ཟིན་གྱི་ཐེག་དམན་གྱི་རྟོགས་རིགས་སུ་མི་གནས་པའི་ཐེག་དམན་འཕགས་པའི་མཁྱེན་པ་དེ། སྐབས་འདིར་དངོས་སུ་བསྟན་པའི་འབྲིང་བ་ལ་རིང་བའི་ཡེ་ཤེས་ཀྱི་མཚན་ཉིད་ཡིན་ཀྱང་། སྤྱིར་འབྲིང་བ་ལ་རིང་བའི་ཡེ་ཤེས་མཚན་ཉིད་ལབ་ཐུབ་ཀྱི་མི་འདུག་བ། འདི་མཚན་ཉིད་ག་རེ་མཚན་ཉིད་བཞག་བསྡད་རེད་ཟེར་ན། སྐབས་འདིར་བསྟན་པའི་གི་འབྲིང་བ་ལ་རིང་བའི་ཡེ་ཤེས་ཀྱི་མཚན་ཉིད་བཞག་བསྡད་རེད་མ་གཏོགས། སྤྱིར་བཏང་འབྲིང་བ་ལ་རིང་བའི་ཡེ་ཤེས་མཚན་ཉིད་མ་རེད། ཡ། ད་ཡང་འདི་ལ་ལྟ་ཞོག་ཤོག་གྲངས་400། 88ཁ་ཐུག་ལ་སིལ་བུ་ཅིག་སླེབས་ཀྱི་རེད། གཟུགས་སོགས་ཕུང་པོ་སྟོང་ཉིད་དང་ཞེས་པ་མར་ཀློག་ཞོག་དེ་ཀློག་གི་ཡིན་ད། གཟུགས་སོགས་ཕུང་པོ་སྟོང་ཉིད་དང་ཞེས་པ་འདི་ནས་ཁྱབ་པའི་མཐའ་འགོག་པའི་ཤེས་པའི་བར་ལ་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་མ་ཟིན་པས། ཉན་ཐོས་ཀྱི་མཐོང་ལམ་ཆོས་ཅན། མི་མཐུན་ཕྱོགས་ཀྱི་ཡེ་ཤེས་ཡིན་ཏེ། སྙིང་རྗེ་ཆེན་པོ་དང་བྲལ་ཞིང་བདེན་འཛིན་གྱིས་བཅིངས་པས། ཐེག་ཆེན་གྱི་རྟོགས་རིགས་སུ་མི་གནས་པའི་ཐེག་དམན་འཕགས་པའི་མཁྱེན་པ་ཡིན་པའི་ཕྱིར། རྟགས་ཅིག་བཀོད་སོང་། མི་རྟག་བཅུ་དྲུག་མངོན་སུམ་གྱིས་རྟོགས་པའི་བྱང་སེམས་མཐོང་ལམ་ཆོས་ཅན། གཉེན་པོ་ཕྱོགས་ཀྱི་ཡེ་ཤེས་ཡིན་ཏེ། ཐབས་ཁྱད་པར་ཅན་གྱིས་ཟིན་པའི་ཐེག་དམན་གྱི་རྟོགས་རིགས་སུ་གནས་པའི་ཐེག་དམན་འཕགས་པའི་མཁྱེན་པ་ཡིན་པའི་ཕྱིར། ད་སྔ་མའི་རྟགས་དེ། སྐབས་འདིར་དངོས་སུ་བསྟན་པའི་མི་མཐུན་ཕྱོགས་ཀྱི་ཡེ་ཤེས་ཀྱི་མཚན་ཉིད་ཟེར་འདི། སྔ་མའི་རྟགས་དེ་ག་རེ་རེད། ཨ་ནི་ག་རེ་ཟེར་བ་ཡིན། སྙིང་རྗེ་ཆེན་པོ་དང་བྲལ་ཞིང་ཟེར་འདི། བདེན་འཛིན་གྱིས་བཅིངས་པའི་ཐེག་ཆེན་གྱི་རྟོགས་རིགས་སུ་མི་གནས་པའི་ཐེག་དམན་འཕགས་པའི་མཁྱེན་པ་དེ། སྐབས་འདིར་དངོས་སུ་བསྟན་པའི་མི་མཐུན་ཕྱོགས་ཀྱི་ཡེ་ཤེས་ཀྱི་མཚན་ཉིད། ལབ་དགོས་འདུག་བདེན་འཛིན་གྱིས་བཅིངས་པའི་རིགས་སུ་གནས་པའི་ད། མི་མཐུན་ཕྱོགས་ཀྱི་ཡེ་ཤེས་ཀྱི་མཚན་ཉིད་ཞོག་ལབ་ན། བདེན་འཛིན་གྱིས་བཅིངས་པ་མ་ལབ་པ་བྱས། བདེན་འཛིན་གྱིས་བཅིངས་པའི་རིགས་སུ་གནས་པའི་ཐེག་དམན་གྱི་རྟོགས་རིགས་སུ་གནས། ཐེག་ཆེན་གྱི་རྟོགས་རིགས་སུ་མི་གནས་པའི་ཐེག་དམན་འཕགས་པའི་མཁྱེན་པ་དེ། སྤྱིར་མི་མཐུན་ཕྱོགས་ཀྱི་ཡེ་ཤེས་ཀྱི་མཚན་ཉིད། སྤྱིར་མི་མཐུན་ཕྱོགས་ཀྱི་ཡེ་ཤེས་དང་འབྲིང་བ་ལ་རིང་བའི་ཡེ་ཤེས་དོན་གཅིག་ད་ཡ་གི་རྟགས་མ་དེ་ཕར་སྦྱར་དགོས་རེད། སྟོང་ཉིད་རྟོགས་པའི་ཤེས་རབ་མ་ཟིན་གྱི་ཐེག་ཆེན་གྱི་རྟོགས་རིགས་སུ་མི་གནས་པའི་ཐེག་དམན་འཕགས་པའི་མཁྱེན་པ་དེ། སྐབས་འདིར་དངོས་སུ་བསྟན་པའི་འབྲིང་བ་ལ་རིང་བའི་ཡེ་ཤེས་ཀྱི་མཚན་ཉིད། ཧ་གོ་སོང་། ངོ་བོ་དེ་ལབ་དགོས་བྱེད་ཀྱི་འདུག་ཨ། ཡ་ད་ད་གི་འོ་ད་འདི་རེད། སྤྱིར་མི་མཐུན་ཕྱོགས་ཀྱི་མཚན་ཉིད་འདི་ཚར་སོང་ཨ། ད་དེའི་འོག་དེ་ལྟ་ཞོག་ས་མཚམས་ཐེག་ཆེན་གྱི་མཐོང་ལམ་ཐེག་དམན་གྱི་མཐོང་ལམ་ནས་མི་སློབ་ལམ་བར་དུ་ཡོད། ད་ཐབས་ཁྱད་པར་ཅན་གྱིས་ཟིན་པའི་ཐེག་དམན་གྱི་རྟོགས་རིགས་སུ་གནས་པའི་འཕགས་རྒྱུད་ཀྱི་མཁྱེན་པ་དེ། གཉེན་པོ་ཕྱོགས་ཀྱི་ཡེ་ཤེས་ཀྱི་མཚན་ཉིད། འོ་ན་འདི་སྤྱིར་བཏང་གཉེན་པོ་ཕྱོགས་ཀྱི་མཚན་ཉིད་ག་རེ་རེད། ཐབས་ཁྱད་པར་ཅན་གྱི་ད་གཉེན་པོ་ཕྱོགས་ཀྱི་ཡེ་ཤེས་ལ་ད་ཁྱད་པར་ཞེ་དྲག་བཤད་ཡ་གང་ཡང་མི་འདུག་ཐབས་ཁྱད་པར་ཅན་གྱིས་ཟིན་གྱི་ཐེག་ཆེན་ཐེག་དམན་གྱི་རྟོགས་རིགས་སུ་གནས་པའི་འཕགས་རྒྱུད་ཀྱི་མཁྱེན་པ་ཅིག་ལ་གཉེན་པོ་ཕྱོགས་ཀྱི་ཡེ་ཤེས་ཀྱི་མཚན་ཉིད། འོ་ད་དེ། ད་འདི་བར་དུ་ང་ཚོ་ག་ཚད་འགྲོ་ཤེས་དང་། ཤེས་པའི་སྲིད་ལ་མི་གནས་པའི་ཡེ་ཤེས། སྙིང་རྗེ་ཆེ་ལ་མི་གནས་པའི་གི་ལམ་ཤེས། ཨ་ནི་འབྲས་ཡུམ་ལ་རིང་བའི་ཡེ་ཤེས། ཉེ་བའི་ཡེ་ཤེས། ཨ་ནི་མི་མཐུན་ཕྱོགས་ཀྱི་ཡེ་ཤེས། གཉེན་པོ་ཕྱོགས་ཀྱི་ཡེ་ཤེས་དྲུག་འགྲོ་སོང་། འོ་ན་དེ་དྲུག་གི་མཚན་ཉིད་དང་ད་ད་ལྟ་འདི་མཚན་ཉིད་སྒང་ལ་རྩོད་ཡོང་དུས། སྐབས་འདི་དངོས་སུ་བསྟན་པའི་གཉེན་པོ་ཕྱོགས་ཀྱི་མི་མཐུན་ཕྱོགས་ཀྱི་ཡེ་ཤེས་དང་། སྐབས་འདི་དངོས་སུ་བསྟན་པའི་འབྲས་ཡུམ་ལ་རིང་བའི་ཡེ་ཤེས། ཁོ་གཉིས་དོན་གཅིག་གཅིག་སྤྱིར་བཏང་འབྲས་ཡུམ་ལ་རིང་བའི་ཡེ་ཤེས་དང་། མི་མཐུན་ཕྱོགས་ཀྱི་ཡེ་ཤེས་གཉིས་དོན་གཅིག་གཅིག་སྤྱིར་བཏང་འབྲས་ཡུམ་ལ་རིང་བའི་ཡེ་ཤེས་ལ། ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་མ་ཟིན་པས་ཁྱབ་ཀྱི་མ་རེད། བདེན་འཛིན་གྱིས་བཅིངས་པས་ཁྱབ་ཀྱི་མ་རེད། སྐབས་འདི་དངོས་སུ་བསྟན་པའི་འབྲས་ཡུམ་ལ་རིང་བའི་ཡེ་ཤེས་ཡིན་ན། བདེན་འཛིན་གྱིས་བཅིངས་པས་ཁྱབ། སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་མ་ཟིན་པས་ཁྱབ། དེ་སྟོང་ཉིད་མ་རྟོགས་མཁན་ཅིག་ལ་སྦྱར་ཡིན་པ། འོ་ན་འདི་ཟིན་ཙང་དེ་ཟིན་ཐུབ་དགོས་རེད། ཡ། འདི་བར་དུ་ག་ཚོད་འགྲོ་སོང་ང་ཚོ། དྲུག་འོ་ད་དྲུག་ཅིག་ད་འདི་མཐའ་དཔྱོད་ཀྱི་ལོགས་སུ་བྱས་ཤིག་མཐའ་དཔྱོད་འདི་བ། ད་ང་ཚོས་ག་རེ་ལས་སོང་། མཚོན་བྱེད་ཀྱི་ཆོས། བདུན་པ་དེ་ལས་བདུན་པ། བདུན་པ་ག་རེ། ཡེ་ཤེས་སྦྱོར་བ། ཡེ་ཤེས་སྦྱོར་བ། འོ་འདི་ཅི་རྩ་བ་ཅན་ག་རེ་དེ། སོ་སོར་སྡུད་མེད་རྟགས་སུ་ཞེས་སོགས་ཀྱི་སྐབས་སུ་སྦྱོར་བ་དང་མཐའ་དཔྱད་པ་གསལ་འདུག་དང་པོ་ནི། ཡེ་ཤེས་ཀྱི་སྐབས་སུ་བསྟན་པའི་བྱང་སེམས་ཀྱི་སྦྱོར་བ་ཆོས་ཅན། རྣམ་པ་དུ་མ་ཡོད་དེ། ཡུལ་གྱི་སྒོ་ནས་དབྱེ་བ་བཞི། ངོ་བོའི་སྒོ་ནས་དབྱེ་བ་གསུམ། བྱེད་པའི་སྒོ་ནས་དབྱེ་བ་གཉིས། དཔེའི་སྒོ་ནས་དབྱེ་བ་གཅིག་བྱས་ནས་ག་ཚོད་འདུག་10་རེད་འདུག་ག་ཚོད་འདུག་10་ད་ལྟ་རེད་དོ། བྱང་སེམས་ཀྱི་སྦྱོར་བ་10། འོ་དེ་རེད་ད། ད་འདི་གི་སྦྱོར་བ་གི་མཚན་ཉིད་དེ་རྟགས་སུ་བཏང་དེ་ག་འདི་ཁ་དོག་ལ་འདི། གཉིས་པ་ལ་ཁ་ཅིག་10་དང་གྲངས་ཀ་དེ་ཚོ་ཕར་ཕྱིན་རྩ་འགྲེལ་དང་དེ་ག་ནང་བཞིན་གྱི་ད་ལྟ་འདི་ནང་ལ་ཡག་པོ་འདུག་ག་རེ་ཟེར་དགོས་རེད། དེ་ད་ལྟ་ང་ཚོ་སྤྱི་དོན་གྱི་ཆིངས་ཀྱི་ཡོད། ཆིངས་དེ་ག་རེ་རེད། ཆོས་རྗེ་ངག་དབང་དཔལ་ལྡན་གྱི། ངག་དབང་དཔལ་ལྡན་ཆོས་རྗེ་ཟེར་གྱི་རེད་བ། འོ་དེ་ནང་ལོགས་ལ་ཡང་འདི་གྲངས་ཀ་ཡག་པོ་རྒྱབ་ཤག་དྲན་སོང་། གྲངས་ཀ་བརྒྱབ་པ་ཡིན་ན། འདིར་འདི། དེ་ཡི་སྦྱོར་བ་སྤྱི་དེ་ག་རེ་བྱ་སོང་། སྤྱི་དང་སྤྱི་དོན་ན་ཡོད་རེད་བ། ཡུལ་གྱི་སྒོ་ནས་དབྱེ་བ་བཞི། ངོ་བོའི་སྒོ་ནས་དབྱེ་བ་གསུམ། བྱེད་པའི་སྒོ་ནས་དབྱེ་བ་གཉིས། དཔེའི་སྒོ་ནས་དབྱེ་བ་གཅིག་ལབ་ཀྱི་འདུག་གཟུགས་སོགས་ཀྱི་སྦྱོར་བ། གཟུགས་སོགས་མི་རྟག་པ་སོགས་ཀྱི་སྦྱོར་བ། གཟུགས་སོགས་རྫོགས་མ་རྫོགས་ཀྱི་སྦྱོར་བ། གཟུགས་སོགས་ལ་ཆགས་བཅས་ཆགས་མེད་ཀྱི་སྦྱོར་བ། གཞན་ལ་མི་འགྱུར་བའི་གི་སྦྱོར་བ། བྱེད་པ་པོ་མེད་པའི་སྦྱོར་བ། ཨ་ནི་ག་བྱེད་པ་པོ་གཅོད་པའི་སྦྱོར་བ། བྱ་དཀའ་སྣ་ཚོགས་ཀྱི་སྦྱོར་བ། ཨ་ནི་འབྲས་བུ་ལ་ཡོད་པའི་སྦྱོར་བ། གཞན་ལ་རག་མ་ལས་པའི་སྦྱོར་བ། ཨ་ནི་ཤེས་བྱའི་སྣང་བ་རྣམ་བདུན་གྱི་སྦྱོར་བ་སྟེ་10་ཡོད་པའི་ཕྱིར་རོ་གསུངས་ཀྱི་འདུག་བ། སྤྱིར་བཏང་10་དེ་ང་10་དེ་ནང་ཞུགས་མ་ཡོང་རྒྱུ་བྱས། ད་འདི་ལ་ཡ་མཐའ་དཔྱད་པ་སླེབས་ཡོང་དུས་མཚན་ཉིད་དང་རྩོད་བསྡད་ཀྱི་རེད་ཡང་འདི། ཁ་ཅིག་མཚན་ཉིད་ག་རེ་བྱ་སོང་། གཞི་ཀུན་རྫོབ་པའི་སྡོད་ལུགས་ཀྱི་ངོ་བོ་དང་ཁྱད་པར་ལ་ཕྱིན་ཅི་ལོག་ཏུ་ཞེན་པ་དང་། དོན་དམ་པའི་སྡོད་ལུགས་ལ་ཕྱིན་ཅི་ལོག་ཏུ་ཞེན་པའི་གཉེན་པོ་བསྒོམ་པ་གང་རུང་གི་སེམས་དཔའ་རྣལ་འབྱོར་སེམས་དཔའ་ཡེ་ཤེས་སྦྱོར་བའི་གི་མཚན་ཉིད་ལབ་པ་རེད་བ། ད་མཚན་ཉིད་དེ་ཡིན་ན། མཚོན་བྱ་དེ་ཡིན་པས་ཁྱབ་ཀྱི་མ་རེད། སེམས་དཔའ་ཡེ་ཤེས་སྦྱོར་བ་ཡིན་པས་ཁྱབ་ཀྱི་མ་རེད། ཞོག་ཟེར་ན། རྒྱུན་མཐའ་བར་ཆད་མེད་ལམ་སྟེ་ཟེར་བ་ན་འདི་མཚན་ཉིད་དེ་ཡིན་པ་གང་མཚོན་བྱ་དེ་མ་ཡིན་པའི་ཕྱིར། མཚན་ཉིད་དེ་ཡིན་ཏེ་དང་པོ་དེ་དང་། དེ་གཉིས་ཀྱི་ནང་ལས་ཟེར་དགོས་རེད་བ། གཞི་ཀུན་རྫོབ་པའི་སྡོད་ལུགས་ཀྱི་ངོ་བོ་དང་ཁྱད་པར་ལ་ཕྱིན་ཅི་ལོག་ཏུ་ཞེན་པ་དང་། ཞེན་པའི་གཉེན་པོ་དང་། དོན་དམ་པའི་སྡོད་ལུགས་ལ་ཕྱིན་ཅི་ལོག་ཏུ་ཞེན་པའི་གཉེན་པོ་བསྒོམ་པ་གང་རུང་རེད། ག་རེ་རེད་ཟེར་ན་རྒྱུན་མཐའ་བར་ཆད་མེད་ལམ་སྟེ། དོན་དམ་པའི་སྡོད་ལུགས་ལ་ཕྱིན་ཅི་ལོག་ཏུ་ཞེན་པའི་གཉེན་པོ་བསྒོམ་པའི་ཕྱིར་ཏེ་ཟེར་གྱི་འདུག་ཡིན་བསྒོམ་སྟེ། བདེན་འཛིན་གྱི་གཉེན་པོ་བསྒོམ་པའི་ཆོས་ཅན་དེ་ཡིན་པས། ད་རྒྱུན་མཐའ་བར་ཆད་མེད་ལམ་དེ་བདེན་འཛིན་གྱི་དངོས་གཉེན་རོ། བདེན་འཛིན་དངོས་གཉེན་ཡིན་སོང་ཙང་ག་རེ། བདེན་འཛིན་གྱི་གཉེན་པོ་བསྒོམ་པ་རེད། རེད་སོང་། ད་ད་སུ་དང་གར་འདི་ལ་ཡང་རྒྱུན་མཐའ་བར་ཆད་མེད་ལམ་བདེན་འཛིན་གྱི་གཉེན་པོ་བསྒོམ་པར་ཐལ། བདེན་འཛིན་གྱི་གཉེན་པོ་བསྒོམ་ན་བདེན་འཛིན་གྱི་གཉེན་པོ་ཡུལ་དུ་བྱེད་པར་ཐལ། བདེན་འཛིན་གྱི་གཉེན་པོ་བསྒོམ་པའི་ཕྱིར། ད་ང་ཚོ་སྐབས་བཞི་པ་གི་སྟེར་བ། དེ་བཞིན་དུ་ན་སྡུག་བསྔལ་ཆོས་བཟོད་ཀྱིས་མཁྱེན་གསུམ་གྱི་རྣམ་པ་མི་སྒོམ་སྟེ། མཁྱེན་གསུམ་གྱི་རྣམ་པ་ཡུལ་དུ་མི་བྱེད་པའི་ཕྱིར་ལབ་ཡོད། དེ་རོ། ཁྱེད་ཚོ་མཁྱེན་གསུམ་གྱི་རྣམ་པ་ཡུལ་དུ་མ་བྱས་ན་མཁྱེན་གསུམ་གྱི་རྣམ་པ་མ་སྒོམ་མ་ཆགས་པ་དང་། ད་ན་ད་དེ་བཞིན་དུ་ན་རྒྱུན་མཐའ་བར་ཆད་མེད་ལམ་ཆོས་ཅན། བདེན་འཛིན་གྱི་གཉེན་པོ་མ་སྒོམ་པར་ཐལ། བདེན་འཛིན་གྱི་གཉེན་པོ་སྒོམ་སོང་ན། བདེན་འཛིན་གཉེན་པོ་ཡུལ་དུ་མ་བྱས་པའི་ཕྱིར། བྱས་ན་སྦྱོར་བའི་རྣམ་པ་སྒོམ་ཚུལ་དེ། ཨ་ནི་ག་རེ། ཡུལ་དུ་བྱེད་ཚུལ་དེ་ཡིན་པའི་ཕྱིར། དེ་ནས་གསེར་ཕྲེང་ནང་ལ་སྐབས་འདིར་སྦྱོར་བའི་སྒོམ་ཚུལ་དེ། ཨ་ནི་བདག་མེད་སྒོམ་སྙིང་རྗེ་སྒོམ་ཚུལ་གཉིས་ཀྱི་ནང་ལོགས་བྱས་ན་སྙིང་རྗེ་སྒོམ་ཚུལ་ངོ་བོ་གཅིག་ནས་སྒོམ་ཚུལ་དེ་ལབ་པ་རེད། ད་འདི་འདྲ་ང་ཚོ་སྤྱི་དོན་ནས་མཐའ་དཔྱོད་ནང་ལ་བྱས་ན། འདི་འདྲ་ང་ཚོའི་སྐབས་བཞི་པའི་གདོང་དུ་ཡོད་པ་ནང་བཞིན་ནི། སྤྱི་མཐའི་ནང་ལ་སྒོམ་ཚུལ་དེ་སྦྱོར་བའི་རྣམ་པ་གང་དང་གང་ན་སྒོམ་ཡང་དེ་དང་དེ་ཡི་རྣམ་པ་ཤར་བར་འདོད་ལབ་པ་རེད། སྐབས་འདིར་སྦྱོར་བའི་སྒོམ་ཚུལ་དེ། འཛིན་སྟངས་ཡུལ་དུ་བྱས་ནས་སྒོམ་ཚུལ་དེ་རེད། ལབ་པ་རེད། ཁྱེད་འདི་ལབ་པ་ཡིན་ན་ཕྱི་ནས་ད་འོ་ན། དེ་ཡི་རྒྱུན་མཐའ་བར་ཆད་མེད་ལམ་ཆོས་ཅན། བདེན་འཛིན་གྱི་གཉེན་པོ་མ་སྒོམ་པར་ཐལ། བདེན་འཛིན་གྱི་གཉེན་པོ་ཡུལ་དུ་མི་བྱེད་པའི་ཕྱིར། ཁོ་བདེན་འཛིན་གྱི་གཉེན་པོ་ཡིན་པ་རེད། བདེན་འཛིན་གཉེན་པོ་ཡིན་པར་ཟེར་ཡག་གི་བསམ་བློ་བཏང་པ་ཡིན་ཞེ་ན་དེ་ངོ་བོ་གཅིག་ནས་སྒོམ་ཚུལ་དེ་རེད། ཁོ་བདེན་འཛིན་གྱི་གཉེན་པོ་ངོ་བོ་སོང་བ་བདེན་འཛིན་གཉེན་པོ་སོང་བ་ཡིན་སོང་ཙང་བདེན་འཛིན་གཉེན་པོ་སྒོམ་ཚུལ་ཡིན་པར་ཐལ། བྱས་ན་ངོ་བོ་ནི་ངོ་བོ་གཅིག་ནས་སྒོམ་ནས་སྒོམ་པའི་ཆ་དང་། དེ་ལས་འགྲོ་ད། རེད་སོང་། ཡ་ད་རང་ལུགས་ཀྱི་མཚན་ཉིད་དེ་ག་རེ་བྱ་ཞིང་འདི་ཤོག་གྲངས་491ནང་ལ་འདུག་བ། རང་ལུགས་ནི་གཞི་ཀུན་རྫོབ་པའི་སྡོད་ལུགས་ཀྱི་ངོ་བོ་དང་ཁྱད་པར་ལ་ཕྱིན་ཅི་ལོག་ཏུ་ཞེན་པ་དང་། དོན་དམ་པའི་སྡོད་ལུགས་ལ་ཕྱིན་ཅི་ལོག་ཏུ་ཞེན་པ་གང་རུང་གི་གཉེན་པོ་བསྒོམས་པའི་སེམས་དཔའ་རྣལ་འབྱོར་དེས། ཨ་ནི་ག་རེ་ཟེར། གཞི་ཤེས་ཀྱི་སྐབས་སུ་བསྟན་པའི་བྱང་སེམས་ཀྱི་སྦྱོར་བའི་མཚན་ཉིད། ད་ད་གིན་ང་ཚོ་ག་རེ་ལབ་རེད། བྱང་སེམས་ཀྱི་གཞི་ཤེས་སྦྱོར་བའི་མཚན་ཉིད་ལབ་པ་རེད་བ། མཚན་ཉིད་ག་རེ་གི་མཚན་ཉིད་ཡིན་ལབ་སོང་། སེམས་དཔའི་གཞི་ཤེས་སྦྱོར་བའི་མཚན་ཉིད་ལབ་པ་རེད་བ། གཞི་ཤེས་སྦྱོར་བ་ཡིན་ན། ཨ་ནི་ག་རེ་ཟེར། ཐེག་དམན་གྱི་རྟོགས་རིགས་གནས་པ་དགོས་ཀྱི་རེད་བ། གཞི་ཤེས་སྦྱོར་བ་ཡིན་ན་ག་རེ་ལབ་སོང་། ཕྱི་མ་དེར་ཐལ། ཐེག་དམན་གྱི་རྟོགས་རིགས་སུ་མི་གནས་པའི་ཕྱིར་ལབ་རེད་བ། ད་རང་ལུགས་ཀྱི་འདི་མཚོན་བྱེད་ཀྱི་ཆོས་ནི་བརྩི་ཡོང་དུས་ག་རེ་བརྩི་ཡོང་གི་འདུག་གཞི་ཤེས་ཀྱི་སྐབས་སུ་བསྟན་པའི་བྱང་སེམས་ཀྱི་སྦྱོར་བའི་མཚན་ཉིད། ད་དེ་ལབ་སོང་ན་ག་རེ་སོང་། གཞི་ཤེས་ཀྱི་སྐབས་སུ་བསྟན་པའི་བྱང་སེམས་ཀྱི་སྦྱོར་བ་ཡིན་པར་ཐལ་ཟེར་ན། མཇུག་མཐའ་བར་ཆད་མེད་ལམ་ཆོས་ཅན། གཞི་ཤེས་ཀྱི་སྐབས་སུ་བསྟན་པའི་བྱང་སེམས་ཀྱི་སྦྱོར་བ་ཨ་ཡིན་ཟེར་ན། ཡིན་ལབ་དགོས་འདུག་འོ་འདུག་ཟེར། ཡིན་ནའི་གཞི་ཤེས་སྐབས་སུ་བསྟན་པའི་གཞི་ཤེས་སྦྱོར་བ་འདི་སྐབས་སུ་གཞི་ཤེས་སྦྱོར་བ་ཡིན་པར་ཐལ་ཟེར་ན། སེམས་དཔའི་གཞི་ཤེས་སྦྱོར་བ་ཡིན་པར་ཐལ་ལབ་ན། དེ་མ་ཡིན། མ་ཡིན་ཏེ་ཐེག་དམན་གྱི་རྟོགས་རིགས་སུ་མི་གནས་པའི་ཕྱིར། འོ་དེ་ཁྱད་པར་ཤེས་དགོས་འདུག་བ། ས་མཚམས་བྱས་ན་ག་ཐེག་ཆེན་གྱི་ཚོགས་ལམ་ས་བཅུ་རྒྱུན་མཐའ་ཡི་བར་དུ་ཡོད་ཟེར། གཞུང་འདིའི་སྐབས་ནས་དངོས་སུ་བསྟན་པའི་བྱང་སེམས་ཀྱི་སྦྱོར་བ་ཡིན་ན་ཐེག་ཆེན་གྱི་རྟོགས་རིགས་སུ་གནས་པས་ཁྱབ་སྟེ། སྟོང་ཉིད་70ཚུན་ཆད་ཐོབ་པའི་བྱང་སེམས་ཀྱི་སྦྱོར་ལམ་ལྟ་བུ་ལས་གཞན་དུ་མི་འཐད་པའི་ཕྱིར། སྐབས་འདིར་དངོས་སུ་བསྟན་པ་བསྟན་བྱ་གཙོ་བོ་ཉིད་ལ་ལོགས་ཀ་རེད། གཞུང་བསྟན་བྱ་གཙོ་བོ་བྱས་པའི་བྱང་སེམས་ཀྱི་སྦྱོར་བ་ཡིན་ཐེག་དམན་གྱི་རྟོགས་རིགས་སུ་གནས་པས་ཁྱབ་སྟེ། མི་རྟག་16་70ཚུན་ཆད་ཐོབ་པའི་བྱང་སེམས་ཀྱི་སྦྱོར་ལམ་ལས་གཞན་དུ་མེད་པའི་ཕྱིར། གཞུང་བསྟན་བྱ་གཙོ་བོ་བྱས་པའི་བྱང་སེམས་ཀྱི་སྦྱོར་བ་ཡིན་ན་གཞུང་འདིའི་ཕྱོགས་བསྟན་གྱི་སྦྱོར་བ་ཡིན་དགོས་ཀྱང་། གཞུང་འདིའི་ཕྱོགས་བསྟན་གྱི་སྦྱོར་བ་ཡིན་གཞུང་བསྟན་བྱ་གཙོ་བོ་བྱས་པའི་སྦྱོར་བ་ཡིན་མི་དགོས་ཏེ། གཞུང་འདིའི་ཕྱོགས་བསྟན་ཤུགས་ལ་ཡང་བསྟན་པའི་ཉན་ཐོས་ཀྱི་སྦྱོར་བ་ཡོད་པའི་ཕྱིར། ད་འདི་ང་ཚོ་ད་ག་རེ་ལབ་སོང་། མཚོན་བྱེད་ཀྱི་ཆོས་དགུ་གི་ནང་ལོགས་ལས་ཆོས་བདུན་པ། བྱང་སེམས་ཀྱི་སྦྱོར་བ་ཟེར། ད་བྱང་སེམས་ཀྱི་སྦྱོར་བའི་མཚན་ཉིད་དེ་ལ་ཁ་ཅིག་གི་མཚན་ཉིད་རང་ལུགས་ཀྱི་མཚན་ཉིད་དུ་བརྩི་བ། དགག་བྱ་སྤང་གསུམ་དུ་བྱས། ད་བྱང་སེམས་ཀྱི་སྦྱོར་བ་དེ་ལ་ག་ཚད་བཞག་སོང་། 10། ད་འདི་མ་སྤྱི་དོན་མ་ཀློག་ཅིག་དེ་འདི་བཞག་ཞུ། ཡ། འོ་ན་སྔར་བཤད་པའི་དེ་རེད་བ། ཉེ་ལམ་མི་རྟག་16མངོན་སུམ་གྱིས་རྟོགས་པའི་བྱང་སེམས་ཀྱི་གཞི་ཤེས་དེ་ཉམས་སུ་ལེན་ཚུལ་ཇི་ལྟར་ཡིན་ཞེ་ན། དེ་ཡི་ཉེར་རྒྱུ་མི་རྟག་16་70ཚུན་ཆད་རྟོགས་པའི་བྱང་སེམས་ཀྱི་གཞི་ཤེས་སྦྱོར་བ། བྱང་སེམས་ཀྱི་གཞི་ཤེས་སྦྱོར་བ་དང་། དེ་ཟིན་བྱེད་སྟོང་ཉིད་རྟོགས་པའི་བྱང་སེམས་ཀྱི་སྦྱོར་བ་དེ་འཆད་པ་ལ་མདོ་ཡི་དབང་དུ་བྱས་ན། རང་བྱུང་གིས་གསོལ་བ། བཅོམ་ལྡན་འདས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཇི་ལྟར་སྤྱད་པར་བགྱི་ཞེས་ཞུས་པའི་ལན་དུ་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། རང་བྱུང་འདི་ལ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་སྤྱོད་པའི་ཚེ། གལ་ཏེ་གཟུགས་ལ་མི་སྤྱོད་ན། ཆགས་ཞེན་ལ་གར་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་སྤྱོད་དོ་ཞེས་སོགས་གསུངས། ད་དེ་ཡི་དགོངས་པ་འགྲེལ་བ་བསྟན་བཅོས་སོ། ད་རྩ་བ་དེ་རེད། སོ་སོར་དེ་མིན་བརྟག་ཚུལ་དང་ཞེས་སོགས་ཤོ་ལོ་ཀ་ཕྱེད་དམ་གསུངས་འདུག་བ། འོ་ན་འདུག་སེ། སོ་སོར་དེ་མིན་བརྟག་ཚུལ་དང་། ཡ་རྩ་བ་རྩ་བ་སྐད་དང་། སོ་སོར་དེ་མིན་བརྟག་ཚུལ་དང་སྐད་ཤུ་སྐད་ཤུ། རྩ་བ་ག་རེ་བཞག་སོང་། སོ་སོར་དེ་མིན་བརྟག་ཚུལ་དང་། ཡ། སོ་སོར་དེ་མིན་བརྟག་ཚུལ་དེ་མ་ཚུལ་དང་རེད་སོ། དེ་ལ་ཆགས་པ་མེད་ཉིད་དང་། སྤྱོད་པ་བཀག་པའི་སྦྱོར་བ་དང་དེ་རེད་དོ། འོ་འདུག་སེ། འོ་ཞེས་སོགས་ཀྱི་ད། རྐང་པ་ཕྱེད་དམ་གསུམ་གསུངས། དེ་ཡང་སྐབས་འདིར་བསྟན་པའི་བྱང་སེམས་ཀྱི་སྦྱོར་བ་ལ་ད་ད་གིན་བཅུ་དེ་འགྲོ་ཚར་ཡིན་པ། དུ་མ་ཡོད་དེ། ད་ཡུལ་གྱི་སྒོ་ནས་དབྱེ་བ་བཞི། ངོ་བོའི་སྒོ་ནས་དབྱེ་བ་གསུམ། བྱེད་ལས་ཀྱི་སྒོ་ནས་དབྱེ་བ་གཉིས། སྐྱེད་བྱེད་ཀྱི་དཔེ་ཡི་སྒོ་ནས་དབྱེ་བ་གཅིག་རྣམས་སུ་ཡོད་པའི་ཕྱིར། ད་དང་པོ་ག་རེ་ཡིན་པ། ཡུལ་གྱི་སྒོ་ནས་དབྱེ་བ་བཞི། ཡུལ་གྱི་སྒོ་ནས་དབྱེ་བ་བཞི་དེ་ཞོག་ཟེར་ན། ཀུན་རྫོབ་ལ་དམིགས་པའི་བྱང་སེམས་ཀྱི་སྦྱོར་བ་གསུམ། དོན་དམ་ལ་དམིགས་པའི་བྱང་སེམས་ཀྱི་སྦྱོར་བ་གཅིག་བྱས་ནས་འོ་ད་བཞི་དེ་བྱས། ད་དང་པོ་ཀུན་རྫོབ་ལ་དམིགས་པའི་བྱང་སེམས་ཀྱི་སྦྱོར་བ་གསུམ་དུ་ཁྱད་ཞུགས་ཟེར་ན། ག་རེ་བྱ་སོང་། བདེན་བཞི་བཀག་པའི་བྱང་སེམས་ཀྱི་སྦྱོར་བ། ཁྱད་གཞི་ལ་ཡ། ཁྱད་གཞི་གཟུགས་དེ་ལ་དཔེར་ན་ཁྱད་གཞི་གཟུགས་ལ་བྱས་ན་བདེན་ཞེན་བཀག་པའི་བྱང་སེམས་ཀྱི་སྦྱོར་བ། ཁྱད་ཆོས་དེའི་སྟེང་ནས་མི་རྟག་པ་རྟོགས་པའི་གི་ཁྱད་ཆོས་མི་རྟག་པ་ཡོད་རེད་བ། དེ་ལ་ཡ་བདེན་ཞེན་བཀག་པའི་བྱང་སེམས་ཀྱི་སྦྱོར་བ། ཨ་ནི་ག་ཟེར། ཡུལ་དོན་གྱི་སྟེང་དུ་རྫོགས་མ་རྫོགས་ལ་ཡ་བདེན་ཞེན་བཀག་པའི་བྱང་སེམས་ཀྱི་སྦྱོར་བ་རྣམས་གསུམ་པོ་དེ་ག་རེ་ཡིན་པ། ཀུན་རྫོབ་ལ་དམིགས་པའི་བྱང་སེམས་ཀྱི་སྦྱོར་བ་གསུམ། ད་ཡང་དེ་ལ་ཡ་འདི་ཁྱད་པར་དག་གོ་དགོས་འདུག་ཡུལ་དོན་གྱི་སྟེང་དུ་རྫོགས་མ་རྫོགས་ལ་ཡང་བདེན་ཞེན་བཀག་པའི་བྱང་སེམས་ཀྱི་སྦྱོར་བ་ཟེར་གྱི་འདུག་བ། ཡུལ་དོན་གྱི་སྟེང་རྫོགས་མ་རྫོགས་ཟེར་ཡ་སྐོར་ལ་ཡང་རྣམ་བཤད་སྙིང་རྒྱན་ནང་གསུངས་སྟངས་དང་གསེར་ཕྲེང་ནང་གསུངས་སྟངས་ཏོག་ཙམ་མི་འདྲ་ཡོང་གི་འདུག་བ། འདི་ལྟར་ན་ང་ཚོ་ཕར་ཕྱིན་སྤྱི་དོན་གྱི་ཆིངས་ནང་ལ་གསལ་པོ་བྱས་ནས་ཡོང་གི་འདུག་སྟེ། སྦྱོར་བ་གསུམ་པའི་ཡུལ་གཟུགས་སོགས་ལ་ཡང་རྫོགས་མ་རྫོགས་ཀྱི་དོན་བཤད་ཚུལ་མི་འདྲ་བ་གཉིས་ཡོད་དེ། རྣམ་བཤད་སྙིང་པོ་རྒྱན་ལྟར་ན། རྣམ་བཤད་ལྟར་ན་ཡུལ་དོན་གྱི་སྟེང་དུ་རྫོགས་མ་རྫོགས་ལ་བཤད། དེ་ལ་ཡང་ད་རྫོགས་མ་རྫོགས་ཟེར་ག་འདྲ་ཅིག་གོ་དགོས་འདུག་ཟེར། དེ་ལ་ཡང་གཟུགས་བདེན་སྟོང་དུ་སྒྱུ་མ་ལྟ་བུར་རྟོགས་པ་ནི་ཡུལ་དོན་གྱི་སྟེང་དུ་རྫོགས་པ་ཅིག་དྲན་སོང་། དེ་ལ་བརྟེན་ནས་ཡུལ་ཅན་གོང་ནས་གོང་དུ་འཕེལ་བའི་ཕྱིར། ཅེ་ན། ཡུལ་ཅན་གྱི་གཏིང་རྫོགས་པ་ཟེར་ནས། གཟུགས་བདེན་སྟོང་སྒྱུ་མ་ལྟ་བུར་རྟོགས་པ་དེ་ལ་ཡང་ནི་ག་རེ། ཡུལ་ཅན་གྱི་སྟེང་དུ་རྫོགས་པ་ཡིན་ཏེ། དེ་ཡུལ་ཅན་གོང་ནས་གོང་དུ་འཕེལ་བའི་ཕྱིར། ཕྱི་མ་ནི་གཟུགས་ཆོས་ཅན་གཟུགས་དེ་ལ་ཡང་བདེན་པར་ཞེན་ནས། བདེན་པར་ཞེན་པ་དེ་ལ་ཡུལ་ཅན་གྱི་སྟེང་དུ་མ་རྫོགས་པ་ཟེར། སྟེང་དུ་མ་རྫོགས་ཏེ་ཡུལ་ཅན་སྐྱེ་བ་ལ་གེགས་བྱེད་པའི་ཕྱིར། འོ་དེ་གསེར་གྱི་རྣམ་ཤེས་གཉིས་ཅན་གྱི་གསུང་ནང་དེ་རེད་འདུག་བ། གསེར་ཕྲེང་ནང་ལ་བྱེད་དུས་ག་རེ་གསུངས་བཞག་རྫོགས་མ་རྫོགས་ནི་ཚང་མ་ཚང་སྟེ། དོན་ལ་གནས་མ་གནས་ལ་ཞེས་པས། རྟག་པའི་གཟུགས་དེ་གཟུགས་བདེན་པར་གྲུབ་པ་ནི་མ་རྫོགས་པ་སྟེ། ཡུལ་ལ་བག་ཆགས་ཡིན་གྱི་འདུག་དོན་ལ་མི་གནས་པའི་ཕྱིར། ཆོས་ཀྱི་གཟུགས་ནི་རྫོགས་པ་སྟེ་རང་བཞིན་གྱིས་དག་པའི་ཡུལ་ཅན་དབྱེར་མེད་པ་ལ་གནས་པའི་ཕྱིར། འོ་འདི་གི་ཁྱད་པར་ཤེས་བྱ། ཇི་ལྟར་ཡུལ་ཅན་གྱི་སྟེང་དུ་རྫོགས་མ་རྫོགས་ཟེར་ཡ་དེ་ལ། རྣམ་ཤེས་གཉིས་ཅན་ནང་ལ་ཡུལ་ཅན་ལ་སྦྱར་སྟངས་གཅིག་དང་ཡུལ་ལ་སྦྱར་ནས་གསུང་སྟངས་མི་འདྲ་གཉིས་འདྲ་ཞིག་གསེར་ཕྲེང་རྣམ་ཤེས་གཉིས་ཅན་གསུང་སྟངས་མི་འདྲ་གཉིས་ཡོང་གི་འདུག་བ། ཡ། དེ་གསུམ་དང་ད། དོན་དམ་ལ་ལྟོས་པའི་བྱང་སེམས་ཀྱི་སྦྱོར་བ་གཞུང་གི་བསྟན་ཚུལ་ཡོད་དེ། ད་གསུམ་པ་དེ་བཞི་པ་དེ་རེད་བ། གཟུགས་སོགས་སྐྱེ་བའི་གི་དང་པོ་དང་དེ་མིན་རྟགས་སུ་སྐྱེ་བའི་གཉིས་པ་དེ་མ་ཐག་དང་རབ་ཏུ་བྱེད་པའི་གསུམ་པ་དང་དེ་ལ་ཆགས་པ་མེད་ཞེས་སོགས་ཀྱི་བཞི་པ་བསྟན་པའི་ཕྱིར། ད་ས་ག་རེ། དབྱེ་བ་གཉིས་པ་དེ་ངོ་བོའི་སྒོ་ནས་དབྱེ་བ། ད་ཡུལ་གྱི་སྒོ་ནས་དབྱེ་བ་བཞིར་ཚར་སོང་བ། ད་ངོ་བོའི་སྒོ་ནས་དབྱེ་བ་གསུམ་དེ་རེད་བ། གསུམ་དུ་ཤོག་ཟེར་ན། ལས་སུ་བྱ་བ་ལ། བདེན་བཞི་བཀག་པའི། འོ་དུ། བྱ་བ་ལ་ཡང་བདེན་བཞི་བཀག་པའི་བྱང་སེམས་ཀྱི་བྱ་བ་ཡུལ་ལ་སྦྱར་ནས་ཡུལ་མི་རྟག་16་ལ་བསམ་བཏང་པ་ཡིན་ན་དེ་ལ་བདེན་བཞི་བཀག་པའི་བྱང་སེམས་ཀྱི་སྦྱོར་བ། བྱེད་པ་པོ་བདེན་བཞི་བཀག་པ་ཟེར་ན་ཡུལ་ཅན། མི་རྟག་16་རྟོགས་པའི་ཡེ་ཤེས་སྦྱོར་བ། དེའི་བྱེད་པ་པོ་ལ་ཡང་བདེན་བཞི་བཀག་པའི་གི་བྱང་སེམས་ཀྱི་སྦྱོར་བ། ད་དེ་གི་བྱ་བ་འབྲས་བུ་ལ་ཡང་བདེན་བཞི་བཀག་པའི་བྱང་སེམས་ཀྱི་སྦྱོར་བ་གསུམ་དུ་ཕྱེ། དེའི་གཞུང་གི་བསྟན་ཚུལ་ཡོད་དེ། མི་འགྱུར་ཞེས་པའི་དང་པོ་དང་། བྱེད་པོ་མེད་ཉིད་ཞེས་པའི་གཉིས་པ་དང་། བྱ་དཀའ་སྣ་ཚོགས་སྦྱོར་བ་ཞེས་གསུམ་པ་བསྟན་པའི་ཕྱིར། ད་གསུམ་པ་དེ་བྱེད་ལས་ཀྱི་སྒོ་ནས་དབྱེ་བ་གཉིས་དེ་ཡིན་པ། སྐལ་བ་ཇི་ལྟ་བ་བཞིན་དུ་འབྲས་བུ་ཐོབ་པའི་བྱང་སེམས་ཀྱི་སྦྱོར་བ་དང་། ཕན་ཡོན་དང་ལྡན་པའི་སྒོ་ནས་གཞན་ལ་རག་མ་ལས་པའི་བྱང་སེམས་སྦྱོར་བ་གཉིས་སུ་ཡོད་པའི་ཕྱིར། དེ་དག་གཞུང་གི་བསྟན་ཚུལ་ཡོད་དེ། སྐལ་བ་ཇི་བཞིན་འབྲས་ཐོབ་པའི་ཞེས་པའི་རྐང་པ་དང་པོ་དང་། དེ་ནས་ག་རེ་ཟེར། གཞན་ལ་རག་ལས་མེད་གང་ཞེས་པའི་གཉིས་པ་བསྟན་པའི་ཕྱིར། ད་བཞི་པ། ཅི་བྱེད་ཀྱི་དཔེ་ཡི་སྒོ་ནས་བྱང་སེམས་ཀྱི་སྦྱོར་བ་བསྟན་ཚུལ་ཡོད་དེ། ད་དཔེ་བདུན་ཡོད་རེད་བ། སྣང་བ་ནི་འདུ་ཤེས་ཅན་ཞེས་པའི་བསྟན་པའི་ཅི་བྱེད་ཀྱི་དཔེ་བདུན་ག་རེ་ཞེ་ན། ཟླ་འོད་སྒྲོན་མེ་གི་མདོ་ལས་གསུངས་པ་དེར། འོད་མ་གཅིག་རྨི་ལམ་གཅིག་སྨིག་རྒྱུ་གཅིག་སྤྲོས་པ་གཅིག་དྲི་ཟ་ཡི་གྲོང་ཁྱེར་གཅིག་ཆུ་ཟླ་གཅིག་གཟུགས་བརྙན་སྣང་ཚུལ་ཡིན་པའི་ཕྱིར་གསུངས་འདུག་བ། དེ་ལྟར་ན་གཟུགས་སོགས་དེ་མིན་རྟགས་སོགས་ཞེས་སོགས་ཀྱི་གཞུང་གིས་དངོས་སུ་བསྟན་པའི་ཨ་ནི་ག་རེ་ལབ་སོང་། བྱང་སེམས་ཀྱི་སྦྱོར་བ་ཡིན་ན་དེ་གི་ལབ་པ་ན་ད་ཐག་ཆོད་འགྲོ་ཚར་ཡིན་པ། ཐེག་ཆེན་གྱི་རྟོགས་རིགས་གནས་པའི་ཁྱབ་པ་དང་། གཞུང་དེ་བསྟན་བྱ་གཙོ་བོ་བྱས་པའི་བྱང་སེམས་ཀྱི་སྦྱོར་བ་ཡིན་ན་ཐེག་དམན་གྱི་རྟོགས་རིགས་གནས་པའི་ཁྱབ་པ་ཡིན་ཏེ། སྟོང་ཉིད་དོན་སྤྱི་ཚུལ་གྱིས་རྟོགས་པའི་བྱང་སེམས་ཀྱི་སྦྱོར་བ་དེ་གཞུང་དེའི་དངོས་བསྟན་གྱི་བྱང་སེམས་ཀྱི་སྦྱོར་བ་དང་། མི་རྟག་16་དོན་སྤྱི་ཚུལ་གྱིས་རྟོགས་པའི་བྱང་སེམས་ཀྱི་སྦྱོར་བ་དེ་གཞུང་དེའི་བསྟན་བྱ་གཙོ་བོ་བྱས་པའི་བྱང་སེམས་ཀྱི་སྦྱོར་བ། གཞུང་དེའི་བསྟན་བྱ་གཙོ་བོ་བྱས་པའི་བྱང་སེམས་ཀྱི་སྦྱོར་བ་ཡིན་ན་གཞུང་དེའི་ཕྱོགས་བསྟན་གྱི་སྦྱོར་བ་ཡིན་དགོས་ཀྱང་། གཞུང་དེའི་ཕྱོགས་བསྟན་གྱི་སྦྱོར་བ་ཡིན་ན་ཕར་ཆགས་ཀྱི་མ་བསྟན་བྱ་གཙོ་བོ་བྱས་པའི་སྦྱོར་བ་ཡིན་མི་དགོས་ཏེ། བདེན་འཛིན་གྱིས་བཅིངས་པའི་ཉན་ཐོས་ཀྱི་སྦྱོར་ལམ་དེ། དེའི་ཕྱོགས་བསྟན་གྱི་སྦྱོར་བ་ཡིན་པའི་ཕྱིར། གཞི་ཤེས་པའི་སྐབས་འདིར་བསྟན་པའི་བྱང་སེམས་ཀྱི་སྦྱོར་བ་ལ་ངོ་བོ་ད་དེ་གའི་མཚན་ཉིད་ལྔ་ཐག་ཆོད་འགྲོ་ཚར་ཡིན་པ། སྦྱོར་བའི་ངོ་བོ་དུ་ཤོག་ཟེར་ན། གཞི་ཀུན་རྫོབ་པའི་སྡོད་ལུགས་ཀྱི་ངོ་བོ་དང་། ངོ་བོ་དང་ཁྱད་པར་ལ་ཕྱིན་ཅི་ལོག་ཏུ་ཞེན་པ་དང་། དོན་དམ་པའི་སྡོད་ལུགས་ལ་ཕྱིན་ཅི་ལོག་ཏུ་ཞེན་པ་གང་རུང་གི་གཉེན་པོ་བསྒོམས་པའི་སེམས་དཔའི་རྣལ་འབྱོར་ཞིག་ལ་འཇུག་པའི་ཕྱིར་རོ། འོ་ད་དེ་བྱས་ནས། ད་འདི་བར་དུ་ཡང་། ང་ཚོ་བྱང་སེམས་ཀྱི་སྦྱོར་བ་ཟེར་ད་ག་ཚད་འགྲོ་སོང་། མཚོན་བྱེད་ཀྱི་ཆོས་བདུན་འགྲོ་ཚར་སོང་། ད་ཆོས་བརྒྱད་པ་དང་དགུ་པ་གཉིས་རེད། སྦྱོར་བའི་མཉམ་ཉིད་དང་། ཨ་ནི་མཐོང་ལམ་གཉིས་མ་ལྷག་མི་འདུག་ཡར་འདུག་བཞག་ཞུ།